ད་དངོས་གཞི་གི་དེ་ནི་རྒྱུད་ཀྱི་དོན་འགྲེལ་བ་ཨ་ལ་དེ་ནས་མ་བྱ་ང་ཚོ། ད་དེའི་ཚིགས་བཅད་ཅོག་ལ་ཀ་གཅིག་ཡོད་ར། དྲི་མེད་བཻ་ཌཱུརྻ་སྔོན་པོ་ཞུས་འདྲའི་སྐུ། སྤྲོས་བྲལ་ཡེ་ཤེས་མཁྱེན་པའི་ངོ་བོ་ཉིད། ཐུགས་ཀྱི་རྣམ་འཕྲུལ་མི་བསྐྱོད་རྡོ་རྗེ་ཡིས། བརྩེ་བས་རྗེས་བཟུང་སྣང་བ་མཛད་དུ་གསོལ། ད་དེ་མཆོད་པར་བརྗོད་པ་འདི་ག་རེ། རྩ་འདི་འགོ་འཛུགས་ཡོང་དུས་ཀྱི་ཡང་། རྩ་འདི་ག་རེ། རྩ་རྒྱུད་འགོ་འཛུགས་ཡོང་དུས་ཀྱི་ད་ཚིགས་བཅད་ཅིག་རེད། ག་དེ་འོ་དེ་མཆོད་བརྗོད་རེད། འདི་བྱས། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད། རྒྱུད་ཀྱི་གཞུང་དོན་འགྲེལ་བ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐོག་མར་དགེ་བ་མཇུག་གི་དོན་དང་གསུམ་ཡོད་ཟེར། ཐོག་མར་དགེ་བ་ཀླད་ཀྱི་དོན་བཤད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་ལ་བཤད་པ་ལ་ཡང་ཇི་ལྟར་བརྟགས་པ་མཚན་གྱི་དོན། གུས་པས་འདུད་པ་ཕྱག་གི་དོན། ད་འདི་ཚོ་ཐམས་ཅད་རྒྱུད་འགྲེལ་གཞན་ཐམས་ཅད་དཔེར་ན་སྐྱེ་འགྲེལ་ལ་སོགས་པ་གི་དགོངས་པ་དང་གཅིག་པ་ཡོད་རེད་ཨ། ད་ཡིན་ནའི་ས་བཅད་ཏོག་ཙམ་མ་འདྲ་བ་ཤག་ཤག་རེད་བ། ངས་ད་གིན་ཞུས་པ་ནང་བཞིན་ས་བཅད་འདི་ཚོ་ཚུར་ལེན་དུས་ཙམ་པ་ལ་རྒན་ལགས་ཀྱིས་གཞི་བཞག་ས་སྐྱེ་འགྲེལ་གཙོ་བོ་བྱས། ཨ་ནི། མེ་ཤི་བེ་བོའི་ཞལ་ལུང་ཡང་ཡག་པོ་ཞེ་དྲག་ཡོད། ཨ་ནི། ས་བཅད་ག་རེ་གོ་བསྟན་དེ་དེ་ཚོ་ལེགས་ཆ་ཚུར་བླངས་ནས་ང་ཚོ་ཡག་པོ་ཅིག་བཟོས་ཨ་ཟེར་ཅན་བཀའ་དེ་འདྲས་སུ་ཡོད་རེད། བྱེད་དུས་ཨ་ནི་ལེན་མཁན་ཚོ་གི་ས་བཅད་ཀྱི་གཞི་བཞག་ས་དེ་ཏོག་ཙམ་མ་འདྲ་བ་འདུག་ཁ་ཤས་ཀྱིས་མེ་བོའི་ཞལ་ལུང་གཙོ་བོ་བྱས་པའི་བཟོ་འདུག་ཁ་ཤས་ཀྱིས་སྐྱེ་འགྲེལ་གཙོ་བོ་བྱས་པའི་བཟོ་འདུག་ཁ་ཤས་ཡང་བེ་སྔོན་ཡི་གཙོ་བོ་བྱས་པའི་བཟོ་འདུག་ད་དེ་འདྲའི་འདྲ་མི་འདྲ་བྱས། ད་ལྟ་སྐད་ཆ་བཀའ་མོལ་འདིའི་བཟོ་ལྟ་ཡིན་ན་དེ་ནི། ད་ལྟ་སྐྱེ་འགྲེལ་གཙོ་བོ་རེད་ཨ། ཁྱེད་རྣམ་པ་མཁྱེན་གྱི་རེད། ད་དེ་ཚོ་ཞུ་དགོས་ཀྱི་མ་རེད། འོ་དེ་བྱེད་དུས་ཙམ་པ་ལ་དེ་ནི། ཐོག་འདི་རེད་ག་རེ། ཇི་ལྟར་ད་དང་པོ། འདུག་ཟེར་ད་ཐོག་མར་དགེ་བ་ཀླད་ཀྱི་དོན་བཤད་པ་ལ་ཇི་ལྟར་བརྟགས་པ་མཚན་གྱི་དོན། གུས་པས་འདུད་པ་ཕྱག་གི་དོན་བསྟན་པའོ། དང་པོ་ཇི་ལྟར་བརྟགས་པ། དེ་ནས་མཚན་གྱི་དོན་བཤད་པ། ཇི་ལྟར་བརྟགས་པ་མཚན་གྱི་དོན་བཤད་པ་ལ་ཡང་མཚན་ལེགས་སྦྱར་སྐད་དུ་བཤད་པ་དང་བོད་ཀྱི་སྐད་དུ་བཤད་པ་དང་སྐད་གཉིས་ཤན་སྦྱར་ནས་སྦྱར་བ་དང་མཚན་གྱི་དོན་བཤད་པ་དང་བཞི་ཡི་སྒོ་ནས་བཤད་ཀྱི་ཡིན། ད་དེའི་དང་པོ་དེ་མཚན་རྒྱ་གར་སྐད་དུ་བཤད་པ་དེ་མཚན་ལེགས་སྦྱར་སྐད་དུ་རེད་པ། ལེགས་སྦྱར་ལེགས་སྦྱར་ཟེར་མཁན་དེ། རྒྱ་གར་གྱི་སྐད་རིགས་ཆེན་པོ་བཞིའི་ནང་ནས་གཅིག་རེད་ཨ། རྒྱ་གར་ལ་སྐད་རིགས་ཆེན་པོ་བཞི་ཡོད་ཟེར་བ་རེད། ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད། དེ་ནས་ཟུར་ཆག་གི་སྐད། དེ་ས་ག་རེ་ཟེར། རང་བཞིན་ཤ་ཟ་ཟུར་ཆག་དང་ལྷ་བཅས་སྐད་རིགས་བཞི་ཡོད་དོ་ཟེར་ཡོད་རེད། ལྷ་བཅས་ཆེ་ལྷ་ཡི་སྐད། ལེགས་སྦྱར་ལྷ་ཡི་སྐད། སྐད་རིགས་བཞིའི་ནང་ནས་ཡག་ཤོས་དེ་ཡིན་ཟེར་རེད། བསྟན་བཅོས་ཐམས་ཅད་ལྷག་པར་དུ་མདོ་རྒྱུད་ཀྱི་དེ་ནས་བཀའ་དགོངས་འགྲེལ་ལ་སོགས་པ་དེ་ཚོ་མང་ཆེ་ས་དེ་དེ་ནས་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ནས་སྦྱར་བ་ཡིན་ཟེར་བྱས་ནས། འོ་དེ་བྱས་སྐད་དེའི་ཐོག་ལ་དེ་ནས་བག་ཆགས་བཞག་ཡས་དེ་སོགས་པ་འོ་སྐད་ཆེན་པོ་བཞིའི་ནང་ནས་སྐད་ཡག་ཤོས་དེ་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད། ཁ་ཤས་སཾ་སྐྲྀ་ཏ་སྐད་སཾ་སྐྲྀ། ཁ་ཤས་ང་ཚོ་ཡི་གེ་བརྩེགས་པ་དང་སམ་སྒྲ་རེད་ཟེར་གྱི་འདུག་འདི་ལྟ་སྐད་ཆ་དེ་ནོར་རེད། སྒྲ་ད་ང་ཚོའི་བོད་སྐད་དེ་ཡང་སྒྲ་རེད་ད། རེད་པ། བརྡ་སྤྲོད་པ་ཆ་རེད་པ། སྒྲ་རེད་སྒྲ་རེད་ཟེར་མི་ཤེས་མཁན་གྱིས་སྒྲ་རེད་ཟེར། སྒྲ་ད་ང་ཚོའི་སྐད་དེ་སྒྲ་མ་རེད་པས། སྒྲ་རེད། ཡིན་ནའི་ལེགས་སྦྱར་སཾ་སྐྲྀ་ཏ་གི་སྐད་རེད། སྐད་རིགས་གཅིག་རེད། འོ་བྱས་ཙང་ལེགས་སྦྱར་སྐད་ཟེར་འདུག་ཟེར་རེད་ཨ། རྒྱ་གར་སྐད་དུ་ཟེར་ན་འགྲིག་གི་རེད། རྒྱ་གར་སྐད་ཀྱི་ནང་ལོགས་ནས་ལེགས་སྦྱར་སཾ་སྐྲྀ་ཏ་གི་སྐད་དེ་རེད། ང་ཚོས་ད་ལྟ་སྒྲ་སྦྱར་བྱས་ཡས་རེད་པ། དབྱངས་ཅན་མ་དང་དེ་ནས་ཙནྡྲ་པ་དང་དེ་ནས་ཀ་ལ་པ་དང་རྩ་བ་པ་ཎི་པ་དང་ཟེར་མཁན་དེ་ཚོ་ཐམས་ཅད་ལེགས་སྦྱར་སཾ་སྐྲྀ་ཏ་ལྷ་ཡི་སྐད་ཀྱི་བརྡ་སྤྲོད་པའི་གཞུང་ལུགས་རེད། འོ་འདུག་སེ་བྱས་ནས་ལེགས་སྦྱར་ལེགས་སྦྱར་ཟེར་བ་དེ་ལས་གོ་བ་འདུག་སེ་བྱས་ན་རེད་པ། ཁྱེད་ད་སྣང་དག་ད་མི་འདུག་ཁྱེད་རྣམས། བྱེད་དུས་དེ་ནི་ལེགས་སྦྱར་དུ་སྐད་བཤད་པ་དང་བོད་ཀྱི་སྐད་དུ་བཤད་པ་དང་སྐད་གཉིས་ཤན་སྦྱར་བར་བཤད་པ་མཚན་གྱི་དོན་བཤད་པ་རྣམ་པ་བཞིའི་སྒོ་ནས་ས་བཅད་ཡིན་ཟེར། ད་འདི་འདྲས་རེད་ཨ་ལ། ཁྱེད་རྣམ་པ་ད་གཞོན་གསར་ཚོ་ལ་ཞུ་གི་ཡིན་ད། གཞུང་ལུགས་ག་འདྲ་ཅིག་བལྟས་པ་ཡིན་ནའི་དང་པོ་ས་བཅད་དེ་མཁྱེན་པ་གནང་ཞིག་རེད་པ། གཞུང་ལུགས་ཁྱོད་རང་དཔེ་ཆ་ག་འདྲ་ཅིག་བལྟས་པ་ཡིན་ནའི། རྒྱ་ཡིག་བལྟས་པ་ཡིན་འདྲ། ཨིན་ཇི་བལྟས་པ་ཡིན་ནའི་འདྲ། དུ་བོད་སྐད་བལྟས་པ་ཡིན་ནའི་འདྲ། ས་བཅད་དེ་ཡག་པོ་ཅིག་མཁྱེན་དགོས་རེད། ས་བཅད་མ་ཤེས་ན་སྣ་ཟིན་སྤུ་ཟིན་ཟེར་མཁན་དེ་ཤེས་ཀྱི་རེད། རྒྱ་སྐད་རྒྱག་ན་断章取义ཡིན་ན་ཟེར་གི་འདུག་ཚིག་རེ་རེ་ཙམ་ཁྱེར་ནས་འདི་ཆ་ཆ་ཞེ་པོ་བྱས་ན། གཞུང་སྤྱི་ཡོངས་ཀྱི་དགོངས་པ་མཁྱེན་གྱི་མ་རེད། འགྲེལ་པ་བསྡུས་པ་ས་བཅད་བྱས་པ་རེད་པ། ས་བཅད་དེ་ཧ་གོ་གི་རེད། ད་ཁྱོད་རང་ཨ་ལ་གཞུང་ཅིག་ཟེར་མཁན་སློབ་སྦྱོང་བྱེད་མཁན་ཡིན་ན་དངོས་གནས་དྲང་གནས་གཞུང་ཆེ་ཆུང་ག་འདྲ་བྱས་ན། ས་བཅད་སྒྲོམ་གཞི་ག་རེ་བཤད་འདུག་འདི་གཙོ་བོ་ག་རེ་དང་དང་པོ་ག་རེ་གཉིས་པ་ག་རེ་གསུམ་པ་ག་རེ་ཁྱོན་བསྡོམས་ནས་ག་རེ། རེད་པ། དེང་དུས་ཀྱི་དཔེར་ན་མི་རྒྱ་ཡིག་སློབ་ཚན་ཁྲིད་དེ་ལས་དང་པོ་འདི་ཟེར་གི་བ་མི། རེད་པ། ས་བཅད་ཤེས་ཀྱི་རེད་པ། རྩོམ་པ་པོ་ཤེས་ཀྱི་རེད་པ་ངས་ལ། དེ་ཚོ་ཆོས་ཉིད་རེད། བྱས་ཙང་ལྷག་པར་དུ་ད་ལྟ་དཔལ་ལྡན་རྒྱུད་བཞི་སློབ་ཁྲིད་གནང་དུས་ས་བཅད་དེ་སློབ་གྲྭ་ཚོ་ལ་ཡག་པོ་ཅིག་ངོ་སྤྲོད་གནང་ཞིག་དང་པོ་ས་བཅད་ངོ་སྤྲོད་མ་བྱས་ན་ཤེས་ཀྱི་མ་རེད་ད། གཞུང་རྩ་ནས་ཤེས་ཀྱི་མ་རེད། རེད་པ། བྱས་ཙང་འདི་ནས་མ་ས་བཅད་འདི་ལ་རྒན་ལགས་ཀྱིས་ནན་བཤད་གནང་ཡོད་རེད་ཨ། ད་འདི་བྱེད་དུས་དང་པོ་ལེགས་སྦྱར་སྐད་དུ་བཤད་པ་དང་རྒྱ་གར་སྐད་དུ་ཨ་མྲྀ་ཏ། ཧྲི་ད་ཡ། ཨང་ག། ཨཀྵ་ར། གུ་ཧ་ཡ། ཨུ་པ་དེ་ཤ། ཏནྟྲ་ན་མ་ཟེར་ཀློག་རེད་ཨ། ཨོ། བིན་དུ་ཡ་ཟེར་ཀློག་རེད་མ། ཁ་ཤས་བིན་དུ་ཡ་ཟེར་གི་འདུག་ཨ། ད་ད་ལོ་གྲ། འབྲུ། བིན་དུ་ཡ། འོ་དེ་སྒྲ་དག་པོ་ལོ། ཁ་ཤས་བིན་དུ་ཡ། ད་ད་ཧ་ད་ད་ཡི་ཟེར་ད་ལོ་དོ་མ་རེད། བིན་དུ་ཡ། ཨོ། བིན་དུ་ཡ་རེད། དེ་བ་ད་ཡིན་ནའི་དེ་ད་དེ་རིང་མི་འདུག་ཨ་མྲྀ་ཏ། ཧྲི་ད་ཡ། ཨང་ག། ཨཀྵ་ར། གུ་ཧ་ཡ། ཨུ་པ་དེ་ཤ། ཏནྟྲ་ན་མ། གུ་ཧ་ཡ་ཟེར་ཆ་ན། ཧ་དེ་ལ་ ཤུགས་ཆེན་པོ་ཡོད་མ་རེད། ཡ་དེ་ལ་སྲོག་ལྡན་རེད། རེད་བ། ད་ལྟ་གཤམ་དེ་ན་ཏོག་ཙམ་མི་ཡོང་ག་འོ་དེ་འདྲ་རེད་ཨ། དེ་ཚོས་ཏོག་ཙམ་ཀློག་ལུགས་དེ་ཤེས་ན་ཨེ་ནི་སྒྲ་དག་པོ་བཤད་ཀྱི་རེད། ཞེས་པའོ། ཟེར་ཆ་འདི། དེ་སྐད་དེ་ད་བོད་སྐད་ལ་བསྒྱུར་སོང་ན། བོད་སྐད་དུ་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད། ཅེས་བྱ་བ་ཞེས་པའོ་ཞེས་པའི་དོན་རེད། ད་དེ་རེ་རེ་བཞིན་དུ་བསྒྱུར་ན་སྐད་ཤན་སྦྱར་གཉིས་ཀྱི་སྒོ་ནས་བཤད་པ་ཡིན་ན། ཨ་མྲྀ་ཏ་ཞེས་པ་དེ་འཆི་བ་མེད་པ་འཆི་མེད་ཞེས་པའི་དོན་ཡིན། དོན་བསྒྱུར་བྱས་པས་ན་ནི་བདུད་རྩི་ཡིན་ལ། ད་འདུག་སེ་རེད་ལ། མྲྀ་ཏ་ཞེས་པ་དེ་དེ་རེད། མི་འཆི་བ་ཞེས་པ་དང་། ཨ་ནི་དེ་འཆི་བ་ཟེར་གང་དེ་རེད། མྲྀ་ཏ། ད་ལེགས་སྦྱར་གྱི་ནང་ད་དེ་ཚོ་སྒྲ་སྒྲུབ་དེ་ཅི་ད་དེ་སྒྲ་དེ་ཚོ་ཡོང་གི་རེད་དེ། ད་ང་ཚོ་དེ་ཚོ་དགོས་པ་ཞེ་དྲག་ཡོད་ཀྱི་མ་རེད། ཡིན་ན་ཡང་འདི་ཁྱེད་རྣམ་པ་ང་ཚོ་ཚང་མ་ཐུག་ཡོང་དུས་འགྲེལ་བཤད་རྒྱག་དུས་མྲྀ་ཏ་ཟེར་མཁན་དེ་འཆི་བ་ལ་བཞག་ཨ་དེ་དགག་སྒྲ་རེད། ང་ཚོ་དགག་ཚིག་ང་ཚོས་ཟེར་ན་མ། མིན། མེད་ཟེར་མཁན་དེ་ཚོ་ང་ཚོའི་དགག་སྒྲ་མ་རེད་པས། འོ་དེ་ནང་བཞིན་བྱས་ནས་ལེགས་སྦྱར་སྐད་ནང་ཨ་དེ་དགག་སྒྲ་རེད། བྱས་ཙང་འཆི་བ་ཟེར་མཁན་གྱི་སྐོར་ལ་དགག་ཚིག་དེ་སྦྱར་དུས་མི་འཆི་བའམ་འཆི་བ་མེད་པ་ལྟ་བུ་ཅིག་ཤར་རེད། ད་མ་འཆི་བ་དང་ཤི་རྒྱུ་མེད་པ་དང་འཆི་བ་མེད་པ་ཡིན་ན་དོན་ལ་ཚུར་བསྒྱུར་ན་ག་རེ། བ་དེ་བདུད་རྩི་འཐུང་ན་ཤི་རྒྱུ་ཡོད་མ་རེད་ཟེར་གི་བ། ག་ས། 长生不老 ཙམ་ཟེར་གི་འདུག་བ། རྒྱ་སྐད་བྱས་ན་འོ་ཁོས་སུ་ལྟར་བྱས་ཤི་རྒྱུ་མེད་པ་དེ་དོན་གྱི་དབང་གིས་བདུད་རྩི་ཟེར་བསྒྱུར་རེད། འཆི་མེད་ཟེར་མ་བསྒྱུར་བ་རེད། རེད་བ། དོན་བསྒྱུར་བྱས་པ་རེད། ང་ཚང་ཡི་གེ་བསྒྱུར་དུས་ཙམ་པ་ལ་ང་ཚོ་དོན་བསྒྱུར་བྱེད་ཡས་དེ་ཞེ་པོ་གནད་འགག་ཅིག་ཡོད་རེད། ཁ་ཤས་ཐད་ཀར་བསྒྱུར། ཁ་ཤས་སྒྲ་བསྒྱུར་བྱས། ཁ་ཤས་དོན་བསྒྱུར་བྱས། དོན་བསྒྱུར་ཟེར་མཁན་དེ་ལ་དོན་ག་ཚོད་བསྒྱུར་ནའི་འགྲིག་གི་རེད་ད་ལ། ཁ་ཤས་ཨ་འདི་བྱུང་འདུག་མ་བྱུང་འོ་འདི་ཞེ་དྲག་ཡོད་རེད། སྔར་གྱི་དེ་བཞིན་འོ་དེ་བྱེད་དུས། དགག་སྒྲའི་ང་དེ་ནས་དགག་ཚིག་གི་ཨ་སྔོན་དུ་བྱ་བ་དེ་ལ་འཆི་མེད་ཞེས་པ་ལྟ་བུ་བྱུང་བ་རེད། འཆི་མེད་ཟེར་ན་འཆི་མེད་ལྷ། འཆི་མེད་བདུད་རྩི། འོ་ད་དེ་འདྲའི་གི་དོན་སྟོན་རྒྱུ་ཡིན་དུས་ཙམ་པ་ཨ་མྲྀ་ཏ་ཞེས་པ་དེ་བདུད་རྩི་ལ་བསྒྱུར། དོན་གྱི་དབང་། ཧྲྀ་ཏ་ཡ་ཞེས་པ་དེ་སྙིང་པོ་རེད་ཨ། ཧྲྀ་ན་འཕྲོག་པ་ལ་བ་ཞེས་པའི་བྱིངས་བཞག་ཟེར་ཡོད། འཕྲོག་ཟེར་དུས་འདི་འདྲ་རེད། དཀྲུག་དཀྲུག་བཏང་ནས། ཧྲྀ་ན་འཕྲོག་པ་ལ་བ་ཞེས་པའི་འཕྲོག་འཕྲོག་དཀྲུག་དཀྲུག་བཏང་། དཀྲུག་དཀྲུག་བཏང་དུས་དེའི་ནང་ལོགས་ནས་སྙིང་པོ་ཚུར་ཐོན། དཔེར་ན་ཞོ་དཀྲོག་དང་མ་དཀྲོག་དཀྲོག་དཀྲོག་འདམ་ཁ་སྐོར་གཞུག་གཞུག་སྐོར་གང་ཐོན་གི་རེད། མར་ཐོན་པ་རེད། འོ་དེ་ནང་བཞིན་བྱས་ན་འཕྲོག་པའི་དོན་རེད། བྱས་ཙང་འཕྲོག་པ་ཟེར་མཁན་ཁོ་ཚུར་ཁ་ཐུག་ལ་འཕྲོག་པ་གི་དོན་ལ་མ་གྱུར་པ་བྱས་སྙིང་པོ་བྱས་པ་རེད། སྙིང་པོ་དེ་ག་རེ། འཕྲོག་པའི་འབྲས་བུ་རེད་པ། ཅེས་ཟེར། འོ་དེ་ཟེར་རེད། ད་འདི་སྒྲ་གི་སྒྲ་སྒྲུབ་བྱེད་དུས་ཁོའི་སྒྲ་གི་རྩ་བ་ངོ་མ་ཁོ་ལ་བྱིངས་ཟེར་མཁན་ཅིག་ཡོད་རེད། རྩ་བ་ཅིག་ཁོ་ལ་ལྟ་ཡོང་ན་ཧྲྀ་ན་འཕྲོག་པ་ལ་བ་ཞེས་པའི་བྱིངས་བཞག་ད་དེ་ལ་དེ་ནི་སྒྲ་སྒྲུབ་བྱེད་དུས་ཧྲྀ་ཏ་ཡ་ཞེས་པ་ཅིག་བྱུང་བ་རེད། ཞེས་སྙིང་པོ་དང་། ཨང་ག་ཞེས་པ་ཡན་ལག་ཡན་ལག་གམ་རྣམ་གྲངས། ད་གམ་ཟེར་རྣམ་གྲངས། ད་རུང་རྣམ་གྲངས་ཀྱི་དོན་དག་རེད། འདི་གཙོ་ཆེ་བ་རེད་པ། མ་གཏོགས་འདི་ཡན་ལག་དང་ཡན་ལག་ཅན་ཟེར་མཁན་གྱི་འབྲེལ་བ་རྩ་ནས་ཡོད་མ་རེད། ད་འདི་ལ་རྣམ་གྲངས་རེད། རྣམ་གྲངས་ལ་ཡན་ལག་ལ་བསྒྱུར་ཡོད་རེད། བྱས་ཙང་ང་ཚོས་འདི་བོད་སྐད་ལ་བསྒྱུར་དུས་བདུད་རྩི་སྙིང་པོ་ཡན་ལག་བརྒྱད་པ། བདུད་རྩི་སྙིང་པོ་རྣམ་གྲངས་བརྒྱད་པ་ཟེར་བྱས་ཡོད་མ་རེད། རེད་པ། བརྗོད་བདེ་བ་ཡོད་ཀྱི་རེད། ཡན་ལག་བརྒྱད་པ། ཡིན་ན་ཡང་ཁ་ཤས་ཡན་ལག་ཟེར་དུས་འོ་ན་ཡན་ལག་ཅན་ག་རེ། ཡན་ལག་ཅན་ཅི་སུ་རིགས་རེད། ཡན་ལག་རྒྱུད་བཞི་རེད་ཟེར་མཁན་འདྲ་མི་འདྲ་དེ་འདྲ་རྒྱག་གི་འདུག་བ། དེ་འདྲའི་དེ་འགྲེལ་བཤད་ལྐུགས་རྟགས་ཚ་པོ་དེ་འདྲ་ཨུ་ཚུགས་ཚ་པོ་དེ་འདྲ་རྒྱག་གི་མ་རེད། དེ་རྣམ་གྲངས་བརྒྱད། ནང་དོན་རྣམ་པ་བརྒྱད། བརྗོད་བྱ་ཡན་ལག་བརྒྱད་ཡོད། ཡན་ལག་ཟེར་མཁན་རྣམ་གྲངས་ལ་གོ་བློ་ཚོད་འདྲ། བློ་ཡོད། འོ་ཡ། ད་དེ་བྱེད་དུས་ཧྲྀ་ན་འཕྲོག་པ་གི་བྱིངས་ནས་བྱེད་དུས་དེ་ནས་སྙིང་པོ་སུ་ཚུར་གྱུར། ད་དེ་ཚོ་ལ་བསྡུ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 ་ཡིན་ཨ་ལ། ཡང་རྒྱལ་པོ་བྱེད་དུས་རྒན་ལགས་ཡིན་ན་སྒྲ་སྒྲུབ་ནང་བྱེད་ཀྱི་རེད། འདི་ནས་ཧྲྀ་ན་འཕྲོག་པ་ལ་བ་ཞེས་པའི་བྱིངས་ལ་བྱས་ནས་ཨ་ནི་སྙིང་པོ་སུ་ཚུར་གྱུར། ཨང་ག་ཞེས་པ་ཡན་ལག་ཟེར་བྱས། ཡན་ལག་ཟེར་ན་འདི་ལ་ཡན་ལག་དང་ཡན་ལག་ཅན་གྱི་རྣམ་བཤད་ཀྱི་འདི་ནི་ཀླན་ཀ་དེ་བྱེད་དགོས་མ་རེད་ཟེར། འདི་རྣམ་གྲངས་རེད། རྣམ་གྲངས་ལ་བསྒྱུར་ན་འགྲིག་གི་རེད། དོན་དག་དེ་རྣམ་གྲངས་ཟེར་དུས་ནང་དོན་བརྗོད་བྱའི་ནང་དོན་རྣམ་པ་བརྒྱད་ཡོད་ཞེས་པ་ཅིག་ལ་གོ་དགོས་རེད་ཟེར། ཨང་ག་འདི་ནི་ཨག་སྒྲ། ཨག་ཟེར་བྱས་ན་ཁ་དེ་ལ་སྲོག་ཡོད་མ་རེད། ད་ཁྱེད་རྣམ་པ་མང་ཆེ་སྒྲ་ཤེས་མཁན་རེད་པ། སྐྲ་དེ་ལ་སྲོག་ཡོད་རེད། ཡིན་དུས་སྲོག་མེད་གང་ན་ཡོད་པ་གི་ཁ་དེ་ཤ་ལོག་ཁ་དེ་ལ་སྒྲ་ཕྱེད་ཀ་ལས་ཡོད་མ་རེད། སྐྲ་དེ་ལ་སྒྲ་ཡོངས་རྫོགས་ཡོད་རེད། བྱས་ཙང་ཨག་སྒྲ། ཁ་དེ་སྐྲ་ཕྱེད་ཀ་ལས་ཡོད་མ་རེད། ཡེ་སུ་ཁ། འོ་འདི་རེད། ད་བྱས་ཙང་ང་ཚོས་ཏིས་ཙ་ནམ་རྒྱུན་རྒན་ལགས་ཀྱིས་སྔ་མ་གསུང་གི་རེད། སྨན་པ་ཚོ་གིས་སྒྲ་གི་གཞུང་ལུགས་ཏིས་ཙ་སྦྱང་བ་རེད་ཟེར། དགོས་པ་ཡོད་རེད། དེ་ཡིན་གཅིག་མིན་གཅིག་སྦྱང་བ་རེད་གསུང་གི་ཡོད་ཐག་ཆོད་རེད། ད་ང་ཚོ་སྨན་གྱི་མིང་མང་པོ་ཅིག་རྒྱ་གར་གྱི་སྐད་རེད་འདུག་བ། དེ་ཚོ་ཏིས་ཙ་ཅིག་སྒྲ་ཡིག་ཐོན་མ་ཤེས་ན་གཞུང་ཆེན་པོ་དེ་ཚོ་གི་དངོས་གནས་ནང་དོན་དེ་ཤེས་ཀྱི་མ་རེད་གསུངས། ཁོང་རང་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་འཇིག་རྟེན་ཁམས་ལ་ཀ་ཙན་དབྱངས་གསུམ་གྱི་ད་ལྟ་ཁྲིད་རྒྱུན་འདི་བཞག་པ་རེད་ད། རེད་བ། རྒན་ལགས་ཁོང་མེད་ན་ཙནྡྲ་པ་བརླག་ཚར་རེད། ཀ་ལ་པ་ཡོད་ཟེར་གྱི་ཡོད་རེད་དེ། ད་ཁྲིད་ཐུབ་མཁན་ག་པར་ཡོད། ད་ནི་ང་ནི་བྱས་མྱོང་མེད། རེད་བ། དབྱངས་ཅན་སྒྲ་མདོ་ཡོད་ཟེར་གྱི་ཡོད་རེད་དེ། དེ་ད་དོན་མདོར་ན་ཀ་ཙན་དབྱངས་གསུམ་གྱི་རྒན་ལགས་ཀྱི་བཀའ་དྲིན་ལ་བརྟེན་ད་ལྟ་ཡོད་རེད། ང་ཚོ་འཇིག་རྟེན་ཁམས་ལ། རེད་བ། འོ་ད་ཨ་ལ་ད་དེ་ཚོ་ཞུ་རྒྱུ་མང་པོ་བྱས། རེད་བ། དེ་ད་ཅིག་གོ་དེ་ནི་ཡོད་རྒྱུ་ཡོད་རེད། འོ་ཅི་དེ་རྒྱ། བརྒྱད་དེ་གྲངས་ཀ་རང་རེད། ཨག་སྒྲ་ཟེར་ཀློག་དུས་ད་ཁྱོད་ཚོ་སྒྲ་ལ་ད་ལྟ་ཞིབ་འཇུག་ཟེར་བ་རེད། སློབ་སྦྱོང་གནང་མྱོང་མེད་མཁན་ཅིག་ཡིན་ན་ཨང་ཀ་ཟེར། ཨང་ཟེར་ཁོའི་གི་ང་དེ་ ཨ་དེ་གི་རྗེས་འཇུག་ལྟ་བུ་ཅིག་སྒྲ་ཕྱེད་ཀ་ཅིག་ཀློག་ག་དེ་གཙོ་བོ་ཀློག་ཨང་ཀ་རེད་པ། ཨ་ང་ག་ཟེར་མ་ཀློག་བྱས་ཨང་ཀ་རེད་པ། ཞེས་ནས་འདི་དེ་ན་ཨ་ཀྲ་ཞེས་པ་སྟེ་བརྒྱད་དང་ཁུ་ཧེ། སྐབས་རེ་འགྲེང་བུའི་བཟོ་ལྟར་གྱི་ཀློག་རེད། ཁུ་ཧ་ཡ་ཧ་ཡ་ཡ་ཡ་ཚོ་ཁུ་ཧེ། ཁུ་ཧེ་ཞེས་གསང་བ་དང་། ཨུ་པ་དེ་ཤ་ཞེས་པ་དེ་དེ་ནི་ཉེ་བར་དང་ད་མན་ངག་ཟེར་མཁན་དེ་རེད་ཨ། ཨུ་པ་དེ་ཤ་ཟེར་སོང་ན་མན་ངག་རེད། མན་ངག་ཟེར་མཁན་དེ་ཉེ་བར་གདམས་པ། ད་ཡིན་ནའི་མན་ངག་དེ་ལ་འདི་ཞིག་འདུག་ང་འོ་དུ་བ་འགྲེལ་བཤད་ཡོད་ཙམ་མིན་ཅིག་བྱས་ན་ཡོད་ཀྱི་རེད། རྒན་ལགས་རྟག་པར་གསུང་གི་རེད། མན་ངག་ལ་འགྲེལ་བཤད་འདི་ཞིག་འདུག་ག་ང་ར་གཞུང་གཅིག་གི་ནང་ལོགས་རིན་ཆེན་སྤུངས་པ་ཟེར་མཁན་གཅིག་གི་ནང་ལོགས་ལ་གང་ཟེར། གང་ཟེར་དེ་ནི། དྲུག་ཡོད་པ། མན་ངག་འགྲེལ་བཤད་དྲུག་དེ་རྒན་ལགས་ཀྱིས་ཞེ་པོ་རང་འདི་གནང་གི་མི་འདུག་འདི་འགྲེལ་བཤད་དེ་ཏག་ཏག་མ་རེད་གསུང་གི་འདུག་ཁོ་ལ་འདི་འདུག་ག་དགེ་བ། གོ་བདེ་བའི་ཆེད་དུ་གང་བསམ་ཞིག་རྟོགས་སླ་བ་དང་། གཏིང་ཟབ་པ་དང་། བྱ་སླ་བ་དང་། འོ་གཅིག་བྱས་པ་གཅིག་བྱས་ཟེར་འདི་དགེ་བ་མཆོག་ཏུ་ཡོད་རེད་དེ། ལུང་འདི་ཏག་ཏག་རང་མ་རེད་གསུང་གི་འདུག་གཞུག་ལ་ཟེར་དུས་སོ་དཀར་བློ་གྲོས་རྒྱལ་པོ་ར་ཅིག་གིས་གསུངས་བཞག་དེ། ངོ་མ་བྱས་ན་ཨུ་པ་དེ་ཤ་ཟེར་ག་དེ་ཉེ་བར་བསྟན་པ་རེད། མན་ངག་ཟེར་མཁན་དེ་ག་འདྲ་རེད་ཟེར་ན་ཟབ་དོན་ལྷུག་པར་བཀྲོལ་བ། ཟབ་དོན་ཉེ་བར་བསྟན། ད་རུང་རྒན་ལགས་གསུང་གི་རེད། མན་ངག་ཟེར་མཁན་དེ་ལྐོག་ལྐོག་ཞེ་དྲག་བྱས་ན་སྐོར་ནས་ཅིག་གོ་རྒྱུ་ཡོད་པའི་བཟོ་ལྟར་བཤད་སོང་ན་འདི་ལ་མན་ངག་ཟེར་གི་མ་རེད་གསུང་གི་འདུག་སྟེ། འདི་ལ་གསང་བ་ཟེར་གི་རེད་གསུང་གི་འདུག་རེད་པ། མན་ངག་ཟེར་ན་ང་ཚོས་རྒན་ལགས་ང་ལ་མན་ངག་ཟེར་ན་མན་ངག་ནང་གང་གནང་རེད་ཟེར་ན་སྨན་གཅིག་གི་ཁ་ལ་ཁ་ས་གཅིག་གཅིག་གཅིག་རྒྱག་ཏུ་ཕན་གི་རེད་ཟེར། འོ་དེ་རེད། ད་ཁ་ཐུག་གོ་བདེ་པོ་ཞེ་དྲག་རེད། འོ་ཅི་བྱས་དང་ཟབ་དོན་ཉེ་བར་དང་ད་ལྟ་རོང་ཟོམ་པཎྜི་ཏ་གི་དེ་འདྲའི་གསུང་རྩོམ་དེ་ཚོའི་ནང་ལོགས་ལ་ཨུ་པ་དེ་ཤ་ཞེས་པ་དེ་མན་ངག་དོན་ཡིན་ག་རེ་ཟེར་ན་ཟབ་དོན་ཉེ་བར་དང་ལྷུག་པར་བཀྲོལ་བ། འོ་དེ་གསལ་པོ་དེ་པོ་བྱས་ནས་བསྟན་པ་དེ་ལ་དེ་ནི་མན་ངག་ཟེར་བྱས་ནས་འདུག་ཨ། མན་ངག་གི་དེ་རིན་ཆེན་སྤུངས་པ་གི་འགྲེལ་བཤད་དྲུག་དེ་ལ་མཁས་པ་དེ་ཚོ་གི་རྒན་ལགས་དང་བཅས་པ་གི་དེ་ཏག་ཏག་མ་རེད་གསུང་གི་འདུག་མ་ཚད་འདི་འགལ་བ་ཅིག་འདུག་ཨ། ཁྱེད་རྣམ་པ་ཞིབ་འཇུག་བྱས་ཚར་ཡོད་འགྲོ། འོ་དེ་བྱེད་དུས་མན་ངག་སྟེ། མན་ངག་བྱས་རེད་པ། དེ་ག་རེ་ཟེར་ན་གདམས་པ་དེ་མན་ངག་བྱས། བསྟན་དར། ད་བསྟན་ཟེར་དེ་ཏ་དེ་གི་རྗེས་འཇུག་བཟོ་ལྟར་ཞིག་ཀློག་ན་འགྲིག་གི་རེད་ཨ། སྒྲ་དེ་ཀློག་དུས་བསྟན་དར། ར་དེ་རེད། ད་དོན་དག་བརྩེགས་པ་དེ་གི་ན་དེ་ལས་སྲོག་ཡོད་མ་རེད། ཏ་དེ་ལས་སྲོག་ཡོད་མ་རེད། སྲོག་ཡོད་མཁན་ངོ་མ་དེ་འོག་གི་ར་ཏ་དེ་ར་ཏ་མ་རེད་ད། རྒྱ་གར་ཡི་གེ་ལ་འདོགས་ཅན་མེད། བརྩེགས་པ་ཡོད། ཁྱེད་ཚོ་ག་ང་ཚོ་ལ་འདོགས་ཅན། སྔོན་འཇུག་ཡང་འཇུག་རྗེས་འཇུག་དེ་འདིར་ག་རེ་མགོ་ཅན་རེད་པ། ཁ་ཁ་རེད། བོད་ཀྱི་ཡི་གེ་དང་རྒྱ་གར་ཡི་གེ་གཉིས་དེ་ཁོ་ར་གྲུབ་ཚུལ་ཁོ་ར་ཁ་ཁ་རེད། རྒྱ་གར་ཡི་གེ་ལ་དབྱངས་སྲོག་གཉིས་འདི་ག་རེ་དབྱངས་དང་གསལ་བྱེད་གཉིས། ང་ཚོ་ལ་དབྱངས་དང་གསལ་བྱེད་གཉིས། གྲུབ་ཚུལ་བསྟན་པར་ཡང་སྲོག་ལྡན་སྲོག་མེད་གཉིས། སྲོག་མེད་དེ་ཚོ་ཐམས་ཅད་དེ་ནི་དབྱངས་མེད་པ་ནི་ཕ་རོལ་ཏུ་ཡང་དག་པར་སྦྱར་བར་བྱའོ་ཟེར་དུས་བརྩེགས་པ་བཟོས་པ་རེད། ཀློག་དུས་ཙམ་པ་ལ་སྒྲ་ཕྱེད་ཀ་ཕྱེད་ཀ་ལ་ཡོད་མ་རེད། སྲོག་མེད་དེ་དག་ཐམས་ཅད་ལ་སྒྲ་ཕྱེད་ཀ་ལ་ཡོད། ད་འདི་རོབ་ཙམ་ཞུས་ཨ། ཁྱེད་རྣམ་པ་སྒྲ་སྦྱངས་ཚར་ཚོ་སྣང་ལ་མེད་པ་བྱེད། བསྟན་དར་ཞེས་པ་རྒྱུད་དང་། ད་རྒྱུད་ཟེར་མཁན་ནི་གཅིག་ནས་གཅིག་ཏུ་སྤེལ་ཡོད་དོན་དག་རེད། འོ་དེ་ནི་ཡོད་ཨ། ཞེས་དང་ན་མ་ཞེས་ན་མ་སྟེ་ཞེས་བྱ་བའོ། ད་དེ་འགྲེལ་བཤད་དུ་འོ་དེ་ནི་ཡོད་རེད། འོ་རེད། ད་དེ་རེད་འདུག་ཏུ་འདུག་ད་གཉིས་པ་དེ་ག་རེ་གསུམ་པ་དེ་མཚན་གྱི་དོན་བཤད་པ། མི་རྟ་འཕྱི་བ་ལ་འཇུག་དེའི་མགོར་དགག་པའི་སྒྲ་ཨ་ཐུང་བཞག་པས་ན་འཆི་མེད་ཅེས་གྲུབ་ལ། དོན་འགྱུར་གྱི་དབང་དུ་མཛད་ན་བདུད་རྩི་ཞེས་པར་འགྱུར་བ་ཡིན། ད་དེ་ཚོ་སྣང་དག་མི་འདུག་དེ་ནས་ཧྲི་ཏ་ཡ་ཞེས་པ་དེ་ཧྲི་ཉ་འཕྲོག་པའི་ཧྲི་ཉ་ཧྲི་འཕྲོག་པའི་ཧྲི་ཉ་ཟེར་ཉ་ཉའི་བཟོ་ལྟར་ཅིག་ཡོད་རེད། ད་དེ་ནི་དེ་ཧ་ལན་ད་དེ་ཆེ་བ་ཆེ། འོ་ཧྲི་ཉ་འཕྲོག་པའི་ཁམས་ལས་བྱུང་སྟེ་འོ་མ་ལས་མར་ལྟ་བུ་འཕྲོག་པའམ་བསྡུས་པ། ད་འཕྲོག་ཟེར་དུས་དཀྲུག་དཀྲུག་བཏང་བའི་སྐད་ཆ་ར་ཅིག་རེད་ཨ། དཀྲུག་དཀྲུག་བཏང་དེ་ནས་ཚུར་ཚུར་ལེན་པའི་དོན་དག་རེད། ད་ལྟ་རྒྱ་སྐད་བྱས་ན་ང་ས་དེ་ལས་མེད་ན་ཟེར། འོ་དེ་ཚོ་དང་འཕྲོག་པ་བསྡུས་པའི་དོན་གྱིས་ན་སྙིང་པོ་ཞེས་བྱ་བ་སྟེ། འདིར་ཡང་གསོ་བ་རིག་པའི་བདུད་རྩི་དང་གསོ་བ་རིག་པ་བདུད་རྩི་དང་མཚུངས་པ་དེ་དག་གིས་ཡང་ཟེར་དེ་དག་གི་ཡང་སྙིང་པོ་ལྟ་བུར་རྨད་དུ་བྱུང་བས་ན་བདུད་རྩི་སྙིང་པོ་སྟེ་དཔེའི་སྒོ་ནས་བཏགས་པ་རེད་ཟེར་བ། ད་དེ་ང་ཚོས་བདུད་རྩི་སྙིང་པོ་ཟེར་བྱས་ནས་ཡན་ལག་བརྒྱད་པ་ཟེར་བྱས་ནས་རྒྱུད་བཞི་དེ་ག་རེ་ཟེར་ན་ད་ཅི་ང་ཚོས་རོབ་ཙམ་ཞུས་པ་ཡིན་པ། བྱུང་ལུགས་བྱུང་སྟངས་དེ་ལ། འོ་བོད་སོ་སོ་གི་དེ་ནི་བོད་ས་མཐོའི་སྟེང་དུ་བྱུང་བ་གི་མི་རབས་ནས་མི་རབས་བར་གྱི་དེ་ནི་ལག་ལེན་ལས་བྱུང་བ་གི་དེ་ནི་གཞུང་ག་རེ་དེ་ནི་གཞུང་ལུགས་ཡིན་ནའི་འདྲ་འདུག་ལྟ་བ་ཡིན་ནའི་འདྲ་འདུག་དགོངས་པ་ཡིན་ནའི་དེ་ཅག་གི་གཞི་བཟུང་། དེའི་སྟེང་དུ་རྒྱ་དཀར་ནག་ལ་སོགས་པ་མཐའ་འཁོར་གྱི་ཡུལ་གྲུ་དང་དེ་ནི་མི་རིགས་ཀྱི་སྙིང་པོ་ཐམས་ཅད་ཚུར་ལེན། འོ་ད་དཀྲུག་ད་ནི་བྱས་ཙང་སྙིང་པོ་ཟེར་འདུག་སེ་ཡིན་སོང་། འོ་འདུག་སེ་གོ་རྒྱུ་དེ་འདྲ་ཡིན་པ་རེད། སྙིང་པོ་དེ་དཔེའི་སྒོ་ནས་བཏགས་པའོ། རྣམ་པ་གཅིག་ཏུ་ན། ད་ཡང་འདི་འགྲེལ་བཤད་རྒྱག་སྟངས་གཅིག་ལ་བྱས་ན་བདུད་རྩི་བདུད་རྩི་ཞེས་པ་དེ། བདུད་རྩི་སྙིང་པོ་ཟེར་མཁན་དེ་འདུག་སེ་བྱ་ར་རེད། དོན་གྱི་དབང་དུ་བྱ་ར་རེད། དོན་གྱི་ག་རེ་བྱ་ར་ཟེར་ན། ནད་དེ་དུག་རེད། བདུད་རེད། དེའི་བཅོས་ནས་འཆི་བ་མེད་པ་ལ་བཀོད་པར་བྱེད་མཁན་དེ་སུ་རེད་ཟེར་ན། གསོ་དཔྱད་གསོ་རིག་རེད། རྒྱུད་བཞི་རེད། བྱས་ཙང་འདི་ལ་བརྟེན་ནས་བདུད་རྩི་སྙིང་པོ། འོ་ཐུགས་སུ་བྱས་ནས་གོ་བ་གཅིག་གིས་ལེན་པ་རེད་ཨ། བྱུང་ལུགས་བྱུང་སྟངས་གྲུབ་ལུགས་བརྟེན་ནས་གཅིག་བྱས་པ་རེད། ཡང་འདུག་སེ་འགྲེལ་བཤད་བྱས་ན་འགྲིག་རེད། བདུད་རྩི་ག་གི་བདུད། ནད་ཀྱི་བདུད། དེའི་རྩིས་ག་རེ་ཟུར་རིས། དེའི་རྩིས་བྱས་ན་ག་རེ་ཆགས། འཆི་བ་མེད་པ་ལ། འོ་འདུག་སེ་འདུག་བ། དེ་འདུག་སེ་ཡིན་པ་རེད། འཆི་བདག་བདུད་ཀྱི་དཔུང་དང་བཅས་པ་ལས་སྲུང་ཞིང་སྐྱོབ་པའི་རྩིས་རྣམས་ནི་བཅུད་ཕྱུང་བས། རྩིས་རྣམས་ཀྱི་བཅུད་ཕྱུང་བས་ཀྱང་དེ་སྐད་ཅེས་བྱ་བ་ཡིན་ཟེར་བ་དེ་གསོ་རིག་ཁོ་རང་ལ་ཚུར་གོ། ཨང་ཀ་ཞེས་པ་ཡན་ལག་གམ་རྣམ་གྲངས་དང་། དེ་ནས་ཨཀྵ་ཞེས་པ་བརྒྱད་ཡིན་ལ། ད་ཡན་ལག་དེ་ནས་སྟབས་བདེ་པོ་བྱས་སོང་བ། དེ་གཉིས་བསྡུས་པས་ན་ཡན་ལག་བརྒྱད་ཀྱི་བརྗོད་བྱ་ཡིན་མོད། དེ་ལ་བདག་པོའི་སྒྲ་པ་སྦྱར་བས་ན་ནི་ཡན་ལག་བརྒྱད་པ་ཞེས་པར་འགྱུར། ཡན་ལག་བརྒྱད་པ་ཟེར་དུས་ད་དེ་ཡན་ལག་བརྒྱད་ཀྱི་བདག་ཉིད་ཅན་དུ། ཡན་ལག་བརྒྱད་ཀྱི་བདག་པོ་དུ། འོ་དེ་སྦྱར་རེད་བ། ཞེས་པར་འགྱུར་ལ། དེ་ནི་གསོ་བྱེད་ཡན་ལག་བརྒྱད་ལ་དབང་བསྒྱུར་བའམ་བྱ་བ་བྱེད་པས་ན་གསོ་བྱེད་དུ་འགྱུར་རོ། གསོ་བྱེད་ཡན་ལག་བརྒྱད་པ་ཟེར་བ་དེ་བརྒྱད་ཐམས་ཅད་ཀྱི་བྱ་བ་བྱེད་ཀྱི། ལུས་དང་བྱེད་པ་མུ་ནེ་འདུན་ཚུལ་འདུས་བཀའ་དང་རོ་རྩ་བ་ཡན་ལག་བརྒྱད་དེ་གི་བྱ་བ་བྱེད་པ་པོ། དེ་གི་གཞུང་ལུགས་ཀྱི་བདག་པོ། འོ་དེ་འདྲ་པོ་ཅིག་ཡིན་པ་ལ་བརྟེན་ནས་པ་ཟེར་ཡན་ལག་བརྒྱད་པ་ཟེར་པ་སྦྱར་ཡིན་གསུང་བ་རེད། དེ་ནས་བསྒྱུར་བའམ་བྱ་བ་བྱེད་པས་ན་གསོ་བྱེད་དུ་འགྱུར། འདིར་ཁ་ཅིག་གིས་ཡན་ལག་དེ་རྣམས་དང་ལྡན་པའི་རྩ་བའམ་ཡན་ལག་ཅན་ཞིག་དགོས་ཞེས་འོ་དེ་གསུངས་འདུག་ག། ཞེས་གསུངས་ཀྱང་འདིར་ཡན་ལག་ཞེས་པ་ནི་རྣམ་གྲངས་ཞེས་པའི་དོན་ཡིན་པས་ལུས་དང་ཡན་ལག་ཅེས་པའི་སྐབས་དང་མི་འདྲ་བས་ན་ཡན་ལག་ཅན་ཞིག་འཚོལ་བའི་དགོས་པ་མེད། རེད་བ། མེད་དོ་སྙམ། ཡན་ལག་དང་ཡན་ལག་ཅན་གྱི་འབྲེལ་བ་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད་ཟེར། གུ་ཧྱ་ཞེས་པ་ནི་གུཏྟ་ཟེར་ཡོད་རེད་ཡ། གུཏྟ་སྦས་པའི་བྱིངས་ལས་གུཏྟ་སྦས་པ་ལའོ་ཞེས་པའི་བྱིངས་བཞག། བྱིངས་བྱིངས་ཟེར་དུས་སྒྲ་ཁོ་གི་རྩ་བ་ལྟ་བུ་ཅིག་རེད། ད་གང་ལྟར་ལེགས་སྦྱར་སྐད་ལ་ང་ཚོ་ཡིན་ན་མིན་ན་འདི་རེད་བ། དང་པོ་ཁོ་ལ་ག་རེ་ཟེར། ཡི་གེ། མིང་། ཚིག། བརྗོད་པ། རེད་བ། དེ་ནས་ལེའུ། ས་བཅད། སརྒ། བསྟན་བཅོས། པུ་སྟི་ཟེར་བྱ་འདུག་འཇུག་ར། རྒྱ་གར་གྱི་ད་ལེགས་སྦྱར་གྱི་སྐད་ལ་བྱིངས་ཟེར་མཁན་ཁོ་ཡི་གེའི་རྩ་བ་ངོ་མ་དང་པོ་གི་འདི་ཡིན་ཟེར་བ། བྱིངས་ཟེར་ད་ལ་འདི་སྒྲ་གཞུང་མ་ཤེས་ན་ཡོང་མ་རེད། རེད་བ། གི་སྒྲའི་རྩ་བ་འདྲ་པོ་ཅིག་རེད། སོན་རྩ་འདྲ་པོ་ཅིག། ད་ཁོ་ལ་བརྟེན་ནས་སྒྲ་སྒྲུབ་བྱེད་དུས་དེ་ནི་བརྡ་ཆད་ཐོན་ཡོང་གི་རེད། མིང་ཐོན་ཡོང་གི་རེད། འོ་འདུག་སེ། གུཏྟ་སྦས་པ་ལའོ་ཞེས་པའི་བྱིངས་བཞག་པ་ལས་གྲུབ་པའི་ནང་ནས་སྤྱིར་སྣོད་ཞབས་རྡོལ་ལྟ་བུ་དང་སྣོད་ཁ་སྦུབ་ལྟ་བུ་དང་སྣོད་དུག་ལྡན་ལྟ་བུ་དེ་སྟེ། དེ་འདྲ་བའི་སྐྱོན་དང་བཅས་པའི་གང་ཟག་རྣམས་ལ་ནི་བསྟེན་པར་མི་བྱའོ་ཞེས་པའི་དོན་དང་། ལྷག་པར་དུ་དེ་ཕྱིར་གསང་བའི་སྐྱོན་ངན་འདི་ལྟ་བུ་སློབ་དཔོན་གསང་ཞིང་རང་ཆས་སྦྱིན་པ་དང་ཐབས་ཀྱི་སྒོ་ཞིག་ཕྱོགས་ལྷུང་ཞིག་འོ་དེ་ལ་སོགས་པ་ཞེས་པ་སོགས་རྒྱུད་ཀྱི་ཡོངས་གཏད་ལས་ཇི་སྐད་བསྟན་པའི་སྣོད་ངན་དེ་རྣམས་ལ་ཅི་ནས་ཀྱང་གསང་བར་བྱའོ་ཞེས་སྣོད་ལ་ལྟོས་ནས་བཏགས་པ་རེད། འོ་འདི་ང་ཚོ་གསང་བ་མན་ངག་ཞེས་པ་དེ་ལ་གདམས་ངག་ལ་སེར་སྣ་བྱས་པ་ཅིག་དང་མ་རེད། ཁ་ས་དཔེ་ཅིག་བརྗོད་པ་ཁ་ས་ཟེར་ནས་འདི་ང་ཚོ་སྐྱོབ་སྟོན་ཡོངས་གཏད་ལ་ག་ཟེར། དཔེར་ན་སེང་གེ་དཀར་མོའི་འོ་མ་དེ། རིན་ཆེན་མ་ཡིན་སྣོད་ངན་ཕལ་པར་བླུགས། སྣོད་ཀྱང་ཆག་ལ་གདམས་པའི་བཅུད་ཀྱང་བོར། བྱས་ཙང་སྣོད་སྐྱོན་ཞུགས་རེད། མ་ཚང་རེད། རེད་བ། ང་ཚོ་སྨན་པ་ཟེར་མཁན་དེ་བྱེད་དགོས་བྱུང་ན་དངོས་གནས་མི་ཡག་པོ་ཅིག་མེད་ན་སྨན་པ་ལ་སྐྱེ་ཡག་བྱུང་འདི་རྙོག་དྲ་ཚ་པོ་ཞེ་དྲག་འདུག་མིའི་སུ་བ་དང་ཐུག་བྱས་ཙང་གང་བྱུང་མ་བྱུང་མ་ཤོད་ཟེར་ཡས་གསང་བ་ཟེར་འོ་ཐུག་ཟེར་རྒྱུ་མཚན་གུཏྟ་སྦས། རེད་བ། ངོ་ད་དེ་འདི་འདྲ་ཡིན་པ་རེད། ད་སྤྱིར་ན་སྣོད་ཀྱི་སྐྱོན་གསུམ་རེད་དེ། དེའི་སྣོད་ཀྱི་སྐྱོན་གསུམ་དེ་གཙོ་བོ་མ་རེད་ཨ། སྣོད་ཀྱི་སྐྱོན་གསུམ་དེ་སྤྱིར་བཏང་ལ་ཡོད་ཅིག་ག་ས་ག་ལ་ཅིག་ཉན་པའི་གནས་སྐབས་ཀྱི་སྐད་ཆ་རེད། མ་ཚང་ད་ཁྱབ་ཆེན་པོ་ད་རེད། སྣོད་དུག་ཅན་ཟེར་མཁན་དེ་ལ་ཡོངས་རྫོགས་ཚུད་པ་རེད་པ། ལྷག་པར་དུ་ཡང་ད་ལྟ་སྨན་པ་ཅིག་གི་ངོས་ནས་བཤད་ན། ཡོངས་གཏད་ཀྱི་ལེའུ་ལ་བཤད་པ་དེ་རེད། སློབ་དཔོན་གསང་ཞིང་རང་ཆས་སྦྱིན་པ། ཐབས་ཀྱིས་བསྐུལ་ཞིང་ཕྱོགས་ལྷུང་བྱེད་པ། དྲི་མེད་ཁྱད་མཚར་བྱེད་ལ་ཤོ་ར་རེ། འོ་དེ་ག་ས་ཞུ་ཡས་ཞུས་པ། འོ། བསྐལ་པ་འཁྲུགས་ཡང་ཁ་རུ་མི་ཡོང་ཟག་ཟེར་ཞོ། འོ་དེ་ཚོ་གསུངས་པ་རེད། འོ་དེ་ཚོ་ལ་གསང་ཟེར་དེའི་སྒོ་ནས་གསུངས་པ་རེད། གསང་བར་བྱའོ་ཞེས་སྣོད་ལ་ལྟོས་ནས་བཏགས་པའོ། མན་ངག་ནི། མན་ངག་གི་སྐད་དོད་དུ་ཨུ་པ་དེ་ཤ་ཞེས་པའི་ཨུ་པ་ནི་ཉེ་བ་དང་། ད་དེའི་ཚུར་ཕྲ་སོང་ན་ཨུ་པ་དེ་ཉེ་བ་དང་དེ་ཤ་ནི་གདམས་པ། ཉེ་བར་གདམས་པ། འོ་ཐུགས་སུ་རེད་ཨ། ཉེ་བར་གདམས་པ་ཞེས་པའི་དོན་ནོ། དེ་ཡང་བླ་མ་བརྒྱུད་པ་ཟམ་མ་ཆད་པ་ལས་ཉེ་བར་འོང་བའི་གསོ་བ་རིག་པའི་གཞུང་ལུགས་ཀྱི་སྐོར་དང་མཐོང་བ་བརྒྱུད་པའི་ཕྱག་ལེན་ཟབ་མོ་རྣམས་མ་ནོར་བར་ལྷུག་པར་སྩལ་བའི་དོན་ཡིན་ཏེ། ཇི་སྐད་དུ། མན་ངག་ཅེས་བྱ་གང་ཞེ་ན། པུ་སྟི་ལ་སོགས་ལས་རྙེད་པ། དྲང་དོན་རབ་ཏུ་སྟོན་པ་རྣམས། ཇི་བཞིན་འདྲི་དང་ཀློག་པ་ནི། བླ་མ་བརྒྱུད་པའི་རིམ་པ་ཡིས། གང་ཞིག་ངེས་དོན་སྟོན་པའོ། འོ་འདི་ད་མན་ངག་ལ་འགྲེལ་བཤད་སྐྱོན་པ་རེད། མན་ངག་ཟེར་ཏེ་གང་ལྟར་ཟབ་དོན་ལྷུག་པར་སྟོན་པ། ཉེ་བར་སྟོན་པ། ད་རུང་འདིའི་འགྲེལ་པ་གོ་བ་ཆེན་པོ་ཅན་ལ་སོང་ན་བླ་མ་བརྒྱུད་པ་ཟམ་མ་ཆད་པ་ལ་བྱུང་བའི་དེ་ནི་ཟབ་དོན་དེ་དག་ཐམས་ཅད་ཉེ་བར་སྤྲོས་ནས་གཅིག་གིས་གཅིག་ལ་བརྒྱུད་སྤེལ་ནས་བསྟན་པ་ལྟ་བུ་ཅིག་ལ་མན་ངག་བསྟན། མན་ངག་བརྒྱུད་པ་སྤེལ། འོ་ཐུགས་སུ་ཡིན་གསུང་གི་ཡོད་རེད། ད་ལ་དེ་ཚོ་དུ་བསྟན་ཅི་བྱ། བསྟན་དར་ཞེས་པ་རྒྱུན་ཆགས་པའི་དོན་ཏེ། འོ་ད་བསྟན་དར་ཞེས་པ་དེ་རྒྱུད་ཡིན་པ། རྒྱུད་ཞེས་པ་དེ་རྒྱུན་ཆགས་པའི་དོན་རེད། རྒྱུན་མ་ཆད་པའི། ད་རྒྱུན་རེད་ད། རྒྱུད་ཞེས་པ་དེ་རྒྱུན་མ་ཚང་རྒྱུད་ལ་གོ་རྒྱུ་མང་པོ་ཞེ་དྲག་ཡོད་ཨ། ཨ་ལ་དེ་བ་དེ་རྒན་ལགས་འདིའི་ནང་ཡོད་ཀྱི་རེད། འཇོག་དོན་ལས། འགྲོ་བའི་ལུས་དེ་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པར་འབྲེལ། ཞེས་པ་ལྟར་ལུས་དང་ནད་དང་གཉེན་པོ་གསུམ་པོ་ངོ་བོ་བདག་ཉིད་གཅིག་ཏུ་འབྲེལ་བའི་རྒྱུན་ཆགས་པས་ན་རྒྱུད། འདི་གོ་བ་གཅིག་རེད། འདི་གོ་བ་གཅིག་རེད་ད། བྱས་ཙང་ང་ཚོའི་བོད་ཀྱི་གསོ་བ་རིག་པ་འདི་དཔེ་དེ་ཁོ་རང་གཅིག་གཅིག་ལ་བརྟེན་ནས་བྱུང་བ་རེད། འདི་ཁོ་རང་རིག་པ་གི་རིགས་ལམ་གྱི་ད་ཁྱོན་ནས་རྒྱུ་མཚན་གནས་ལུགས་མང་པོ་བྱས་ནས་བཤད་རྒྱུ་ཡོད། ད་འདི་ང་ཚོའི་རྩ་དོན་རེད་པ། འདི་འགྲོ་བའི་ལུས་འདི་འབྱུང་བ་བཞི་ཡི་ལས་སྐྱེས། གསོ་བྱའི་ནད་ཀྱང་འབྱུང་བ་བཞི་ཡིས་སྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་ཏུ་འབྲེལ། རྒྱུན་ཆགས་པ། ང་ཚོའི་རྩ་དོན་ངོ་མ་དེ་བ་ད་འདི་རེད། སྐབས་རེ་ང་ཚོ་འདི་པ་རྒྱ་ནག་འདི་ཇི་ལྟར་འགྲོ་དུས་ཙམ་མི་ཚོ་རིག་པ་ཅན་དེ་ཚོས་དྲིས་ཀྱི་འདུག་བ། ཁྱེད་ཚོ་བོད་སྨན་གྱི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཀྱི་ད་ག་རེ་ཟེར་རྩ་དོན་འདྲ་ཅིག་ག་རེ་རེད། ཁྱོད་ཚོ་ཁུངས་འདེད་ས་ག་རེ་ཡིན་ཟེར་གྱི་འདུག་བ། དེ་གས་དེ་ན་你们的理论原理是什么？最基本的原理是什么ཟེར་གྱི་འདུག་བ། འོ་原理འདི་རེད་ང་ཚོ། རེད་པ། འབྱུང་བཞིའི་རིག་པ། འབྱུང་ལྔའི་རིག་པ། ཕྱི་ནང་བདག་ཉིད་གཅིག་འབྲེལ་གྱི་རིག་པ། ལུས་ནད་གཉེན་པོ་གསུམ་ངོ་བོ་བདག་ཉིད་གཅིག་འབྲེལ་གྱི་རིག་པ། རེད་པ། ལུས་སེམས་གཉིས་བདག་ཉིད་གཅིག་འབྲེལ་གྱི་རིག་པ། བདག་སེམས་གཉིས་ཀྱི་རིག་པ། བདག་སེམས་དེ་ང་ཚོ་ལ་ཡོད་རེད་ད། ཁ་ཤས་ཀྱིས་འགྲེལ་བཤད་རྒྱག་དུས་ཡང་མི་ཚོས་སྐད་ཆ་དྲིས་བྱེད་དུས། བོད་སྨན་ལ་ཡིན་ཡང་ཟེར་མཁན་དེ་ཡོད་མ་རེད་པས་ཟེར། ཡོད་མ་རེད་ཟེར་འདུག་ཡོད་རེད་ད། མེད་པ་ག་འདྲ་ཟེར། བདག་སེམས་ཀྱི་སྐད་ཆ་རྐྱང་རེད་ད་ང་ཚོ། ཐབས་དང་ཤེས་རབ་ཟེར་མཁན་དེ་བདག་སེམས་རེད་ད། རེད་པ། ཚ་གྲང་གཉིས་ཟེར་མཁན་དེ་བདག་སེམས་རེད་ད། བསིལ་དྲོད་གཉིས་ཟེར་མཁན་དེ་བདག་སེམས་རེད་ད། བདེ་དང་མི་བདེ་ཟེར་མཁན་དེ་བདག་སེམས་རེད་ད། ནད་ཅན་དང་ནད་མེད་ཟེར་མཁན་དེ་བདག་སེམས་རེད་ད། སྨན་པ་དང་ནད་པ་ཟེར་མཁན་དེ་བདག་སེམས་རེད་ད། རེད་པ། ཕོ་དང་མོ་ཟེར་མཁན་དེ་བདག་སེམས་རེད་ད། བདག་སེམས་མེད་པ་ག་པར་ཡོད། བདག་སེམས་ཡོད་དེ། ནད་རྣམས་ཐམས་ཅད། ནད་རིགས་404། རེད་པ། 1616ལ་སོགས་པ་ཡོད་ན་ཡང་ཐ་མ་སྦས་ས་དེ་ག་པར་སྦས་ཡོད། ཚ་གྲང་གཉིས་ཟེར་སྐབས་དེ། གཉེན་པོ་སྟོང་དང་མང་པོ་ཡོད་ན་ཡང་སྟོང་ཕྲག་མང་པོ་ཡོད་ན་ཐ་མ་བབས་ས་དེ་ག་ལ་བབས། བསིལ་དྲོད་གཉིས་དུ་བབས། བདག་སེམས་མ་རེད་ན་ག་རེ་རེད། བདག་སེམས་རེད་ད། ཡོད་དེ། ཨེ་ད་དུང་གཤམ་ལ་ཆུ་ལྟ་དུས་རྩ་ལྟ་དུས་དེ་ནས་ལ་སོགས་པ་བདག་སེམས་ཡོད་དེ། ཡིན་ཡང་ཡོད། རེད་པ། ཡོད་རེད་ད། ཡོད་མ་རེད་མ་གསུངས་ཤིག་རེད་པ། ཀྲུང་ཡིག་དེ་གཅིག་པ་གཅིག་རྐྱང་རེད། ཀྲུང་ཡིག་གི་ཡིན་ཡང་ཟེར་མཁན་དེ་མི་ཆེན་པོ་ཞེ་པོ་ཅིག་རེད་འདུག་པ། སྲིད་པ་འཁོར་བ་འཁོར་བའི་ཡིན་ཡང་གྲུབ་པ་རེད། ང་ཚོ་ཡང་གྲུབ་པ། ང་ཚོའི་ཐབས་ཤེས་གཉིས་ཀྱིས་གྲུབ་པ་ཡིན་པ། སྐྱེས་པ་ཐབས་ཀྱི་རང་བཞིན། བུད་མེད་ཤེས་རབ་ཀྱི་རང་བཞིན། དེ་བུད་མེད་དང་སྐྱེས་པ་ཟེར་མཁན་དེ་རྦད་དེ་མི་རང་ལ་ཟེར་གྱི་ཡོད་མ་རེད་ད། མི་གཅིག་པོ་ལ་ཟེར་གྱི་ཡོད་མ་རེད་ད། འཇིག་རྟེན་ཁོ་རང་ད་ག་རེད་པ། འོ་ཡ། ད་འདི་ཨེ་ལེ། འདུག་སེ་བྱས་ནས། བྱེད་དུས་ཙམ་པ་འདི་ང་ཚོ་ག་རེ་ཟེར་སོང་ན། རྩ་དོན་འདི་རེད། རྒྱུད། རྒྱུད་ཞེས་ཟེར་བ་དེ། རིག་པའི་གཞུང་ལུགས་ཀྱི་གྲུབ་སྟངས་ཁོ་རང་། རྒྱུན་ཆགས་པ་ཡིན། རྒྱུ་མཚན་དེ་འདྲ་ཅིག་བརྟེན་ནས་རྒྱུད་ཟེར་རེད། ད་དུང་རྒྱུད་གཅིག་ལ་ག་རེ་ཟེར་ན། དགེ་རྒན་དགེ་ཕྲུག་བླ་མ་བརྒྱུད་པ་ནས་བྱས་ནས་ཟམ་མ་ཆད་པར། རྒྱུད་འདི་མཛད་པ་པོ་ནས་ད་ལྟ་ང་ཚོའི་བར་དུ་ལ་རྒྱུན་གཅིག་གིས་ཆད་མེད། དེ་ནས་དེ་ལ་རྒྱུད་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ཡོང་བ་རེ་རེ་བཞིན་དུ་བརྒྱུད་པ་ཡིན་པ་ན་རྒྱུད། དེ་ཡང་གོ་རྒྱུ་ཡོད་རེད། སྦྱར་ན་འགྲིག་གི་རེད། རེད་པ། ད་དུང་རྒྱུད་བཞི་ཁོ་རང་ལ་སྔ་མ་སྔ་མ་ལ་བརྟེན་ནས་ཕྱི་མ་ཕྱི་མ་ལ་འདྲེས་པ་རྒྱུན་ཆགས་པ། རྩ་བ་ཐུགས་ཀྱི་རྒྱུད་དེ་ས་བོན་འདྲ། རེད་པ། སྐུ་ཡི་ཤེས་རྒྱུད་བར་སྣང་ཉི་ཟླ་འདྲ། རེད་པ། ཨེ་ནི་ག་རེ་བྱས་སོང་། མན་ངག་ཡོན་ཏན་དོན་གྱི་ཕ་ལམ་འདྲ། དགོས་པ་མ་ཚང་བ་ནི་གཅིག་ཀྱང་མེད། ད་རུང་ག་ཟེར། ཕྱི་མ། ཕྱི་མ་ཕྲིན་ལས་རྒྱུད་དེ་ག་རེ་ཟེར། ཕ་ལམ་འདྲ་བ་གི་ཕ་ལམ་དེ་དེ་རེད་པ། མན་ངག་ཡོན་ཏན་རྒྱུད་དེ་ག་ཟེར། ནོར་བུ་འདྲ། དགོས་པ་མ་ཚང་བ་ནི་གཅིག་ཀྱང་མེད། ཕྱི་མ་ཕྲིན་ལས་རྒྱུད་དེ་ཕ་ལམ་འདྲ། ནད་ཀྱི་ཐོག་ཏུ་གཅིག་གིས་གཅིག་སྔ་མ་སྔ་མ་དེ། རེད་པ། བཤད་བྱ་རྩ་བའི་རྒྱུད། འཆད་བྱེད་བཤད་པའི་རྒྱུད། ལག་ལེན་མན་ངག་རྒྱུད། དམར་ཁྲིད་ཕྱི་མ་རྒྱུད། དེ་ཡང་རྒྱུད་རེད། སྔ་མ་སྔ་མ་ལ་བརྟེན། རེད་པ། རྒྱུད་སྔོན་མ། ལེའུ་སྔོན་མ་ལ་བརྟེན་ཕྱི་མ་ཡོང་ཕྱི་མ་དེ་ཡང་རྒྱུད་རེད། བྱས་ཙང་དེ་རྒྱུད་ཞེས་པ་དེ་ལ་གོ་བ་ཆེན་པོ་ཞེ་དྲག་ཡོད་རེད། རྒྱུད་ཟེར་མཁན་དེ་རྒྱུན་ཆགས། རྒྱུན་ག་རེ་ཆགས། སྐྱོན་མང་པོ་དེ་འདྲ་ཆགས་ཡོད། འོ་དེ་རྒྱུད་ལ་འགྲེལ་བཤད་མང་པོ་ཞེ་པོ་སྐྱོན་གྱི་རེད་ཨ། ད་ཡིན་ནའི་རྒན་ལགས་དེ་གཙོ་བོ་དེ་མ་གཏོགས་སྐྱོན་མི་འདུག་དེ་འདིའི་སྐབས་ལ་རྒན་ལགས་ཟེར་ནའི་འདྲ་འདུག་ད་ང་ཚོ་དེ་འགྲེལ་པ་དེ་ཕབ་དུས་གཅིག་ལས་སོང་ནམ་རྒྱུན་ཞེ་པོ་གཅིག་སྐྱོ་རེད་བ། ད་འགྲེལ་བཤད་མང་པོ་ཞེ་པོ་སྐྱོན་གྱི་རེད། དངོས་གནས་རེད་ད། འོ་དེ་ཚོ་ང་ཚོའི་རིག་པ་རེད། རྒྱུད་ཟེར་ནས་འོ་དེ་ཡིན་ཟེར། ན་མ་ཞེས་བྱ་བ། ན་མ་ཞེས་བྱ་བ་མིང་ཡིན་ལ་ཟེར། བྱ་བ་ཟེར་བ་བྱ་བའམ་མིང་། ན་མ་ཟེར་ཞེས་བྱ་བ་ཞེས་པའི་དོན་དག་རེད་པ། དེ་ཡང་གཞུང་འདིའི་མཚན་ལ་དེ་ལྟ་བུ་ཟེར་བ་ཡིན་ནོ་ཞེས་པའི་མིང་གསལ་བར་བྱེད་པའི་སྒྲ་ཡིན་ནོ་ཟེར། འོ་དེ་བྱས་ད། ས་བཅད་གཉིས་པ་ཕྱག་གི་གཉིས་པ་དེ་རེད་པ། ག་རེ་ཟེར་སོང་ན་གུས་པར་འདུད་པ་ཕྱག་གི་དོན། ད། གུས་པར་འདུད་པ་ཕྱག་གི་དོན་མ་ཚང་ཕྱག་འཚལ་ཕྱག་འཚལ་ཟེར། ཕྱག་ཅེས་བྱ་བའི་ངེས་ཚིག་ནི་གོང་མ་བཀུར་ཕྱིར་སྒོ་གསུམ་འདུད་ཕྱིར་རོ་ཟེར་ཡོད་རེད། ཕྱག་ཟེར་མཁན་དེ་གཞན་དག་འདྲ་ཆགས་པོ་བྱེད་ཡས་གང་ཡང་མ་རེད། དངོས་གནས་བྱས་ན། ལུས་ངག་ཡིད་གསུམ་སྒོ་ནས་གཞན་དག་དེ་ལ་གུས་བཀུར་བྱེད་ཡས་མཚོན་བྱེད་ཅིག་རེད། དེ་འདྲ་ཅིག་ལ་ཕྱག་འཚལ་ཟེར་རེད། རེད་པ། གོང་མ་བཀུར་ཕྱིར་སྒོ་གསུམ་འདུད་ཕྱིར་རོ། འོ་ཕྱག་ཅེས་བྱ་བའི་ངེས་ཚིག་ནི། གོང་མ་བཀུར་ཕྱིར་སྒོ་གསུམ་འདུད་ཕྱིར་རོ། ད་དེ་འདྲ་ཡོད་ས་ཡོད། བྱས་ཙང་གུས་པས་འདུད་པ་ཟེར་ག་ལས་ན་གུས་པ་ཟེར་མཁན་དེ་མེད་ན་དེ་ནི་འདུད་མ་འདུད་ཡོད་མ་རེད། དེ་ནི་ཁྱེད་རང་འདུད་པ་དེ་ཡ་ད་རྫུན་འདྲ་བྱེད་ཀྱི་རེད། རེད་པ། བྱས་ཙང་གུས་པས་འདུད་ན་གང་ཡོད་རེད། ཕ་ནང་ལ་གུས་བཀུར་བྱས་ན་གང་མཚོན་གྱི་རེད་ཟེར་ན། ཁྱོད་རང་ཡ་རབས་མཚོན་གྱི་རེད། རེད་པ། དང་པོ་དེ་རེད་པ། ང་ཚོ་དཔེར་ན་མཆོད་བརྗོད་བྱས་ན་ག་རེ་ག་རེ་ཟེར་བྱས་ནས་སྔ་མ་དེ་ག་རེ་སུམ་ཅུ་པ་ཁྲིད་དུས་ནས་རེད། ཀའོ་ཀྲུང་རྒན་ལགས་ཚོ་གིས་ཞིབ་པོ་ཅིག་བྱས་ནས་འགྲེལ་བཤད་རྒྱག་གི་ཡོད་པ། ཕྱག་འཚལ་ཕྱག་འཚལ་མཆོད་བརྗོད་ཟེར་མཁན་ག་གི་ཕྱག་འཚལ་ཟེར་རང་ཉིད་སྐྱེ་བོ་དམ་པར་མཚོན་བྱེད་རེད། ད་སྐྱེ་བོ་དམ་པར་ག་འདྲ་མཚོན་བྱེད། ཡ་རབས་མ་རབས་སྤྱོད་པས་ཤེས། མི་ལ་གུས་ཞུ་བྱེད་མཁན་ཤེས་མཁན་མི་དེ་སྤྱོད་པ་ཡག་པོ་ཡོད་རེད། ཡོན་ཏན་ཡོད་པའི་རྟགས་རེད། རེད་པ། ཁྱོད་རང་ཡ་རབས་ལ་སླེབས་ཚར། འོ་དེ་བྱེད་དུས་བྱས་ཙང་གུས་པས་འདུད་པ་ཟེར་འདུག་ཟེར་ཡ། ད་དེ་ཚོ་ང་ཚོ་བོད་ཀྱི་རིག་གནས་ཀྱི་ཁོ་རང་གི་ཁྱད་ཆོས་ཅིག་རེད། རྩོམ་རྒྱག་ཡས་ཀྱི་ཁྱད་ཆོས་ཅིག་རེད། རེད་པ། དེ་ཚོ་ཚང་མ་ཡོངས་རྫོགས་གཅིག་གི་ཆོས་ལུགས་ཀྱི་སྐད་ཆ་རེད་དོན་དུ་ཟེར་མཁན་འདུག་དེ་ཆོས་ལུགས་སྤྱི་བཏང་མ་རེད། ད་དེ་ཚོ་རྩོམ་རྒྱག་ཡས་ཀྱི་ཁྱད་ཆོས་རེད། ད་མི་རིགས་སོ་སོར་རྩོམ་རྒྱག་སྟངས་རྒྱག་ལུགས་མི་འདྲ་ཞིག་ཕྱོགས་སྟོན་གནད་འགག་ཅིག་ཡོད་རེད་པ། མཆོད་བརྗོད་རྩོམ་པར་དམ་བཅའ་བ། མཇུག་བསྔོ་བ་གི་རྒྱས་བཏབ་པ་ཟེར་མཁན་དེ་ཚོ། ཚང་མ་ཆོས་ལུགས་སྒང་ལ་བཞག་ན་ངས་ཟེར་ན་འགྲིག་གི་ཨ་ཡོད། རྩོམ་རྒྱག་ལུགས་མ་རེད་པས་དེ་ཚོ། རེད་པ། ད་ཡིན་ནའི་མི་རིགས་སོ་སོ་ཡོད་རེད། ཡིན་ན་ཡང་དུས་ཀྱི་ཁྱད་པར་དང་དེ་ནས་ཡང་གཅིག་གི་རང་གི་རྩོམ་དེ་ག་ལ་བསྟན་ཡས་ཡིན་པ་དེ་འདྲ་ཡིན་ན་དགོས་པའི་དབང་གིས་ཁ་ཤས་ལ་སྦྱར་ན་འགྲིག་གི་རེད། ཁ་ཤས་མེད་ན་འགྲིག་གི་རེད། རེད་པ། ཡིན་ནའི་དེ་ཚོ་ཐམས་ཅད་ཨ་ད་ནོར་ར་རེད། ད་ཅིག་ཞེ་པོ་ཅིག་ཅིག་རེད་འདུག་ངས་ཟེར་ན་དེ་འདྲ་བྱས་ན་ཡོང་གི་ཨ་ཡོད། རིག་གནས་ཟེར་མཁན་དེ་ལ། ཡང་དག་པའི་ལྟ་བ་ཙམ་རེད། ཚན་རིག་དང་མཐུན་པའི་གོ་བ་ལེན་དགོས་རེད། རེད་པ། འོ་ཡ། བྱས་ཙང་དེ་ད་རུང་ང་ཚོ་ག་རེ་གཞུང་རྙིང་པ་ཡིན་དུས་གཞུང་འགྲེལ་ལྟར་དུ་བྱས་ནས་བྱས་པ་རེད་ཨ། འོ་དེ་ཚོའི་དུས་ཙམ་པར་གུས་པས་འདུད་པ་ནི་ཕྱག་གི་དོན་ལའང་། སྟོན་པའི་རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ་དང་གཞན་དོན་འཕྲིན་ལས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ་གཉིས་རེད། འོ་ཕྱག་འཚལ་ལུགས་དེ་ཡ་ད་དེ་ད་ལྟ་རྩ་ཚིག་ག་ནས་ཐོན་ཡོང་གི་རེད་ཨ། དང་པོ། སྟོན་པའི་རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ། ད་དཔེར་ན་ང་ཚོ་ནམ་རྒྱུན་འདི་ཚོ་སྐད་ཆ་མི་ཟེར་ཁྱེད་རྣམ་པ་སྣང་དག་ཏུ་ཡོད་མ་རེད་དེ། འགྲེལ་བཤད་འདྲ་ཅིག་རྒྱག་པ་ཡིན་ན། རེད་པ། རང་དོན་ཟེར་གྱི་དུས་ཙམ་པ་ལ། ཁྱོད་རང་ཕར་བྱ་བ་བྱེད་མཁན་ད་དཔེར་ན་དགེ་རྒན་འདྲ་ཅིག་ཡིན་ནའི་འདྲ་འདུག་རྩོམ་པ་པོ་ཅིག་ཡིན་ནའི་འདྲ་འདུག་ཁྱོད་རང་གི་དོན་དེ་ཡིན་ཟེར་གྱི་ཡོད་རེད་པ། འོ་ན་ཁྱོད་རང་གི་དོན་ལ་ག་རེ་དགོས་རེད་ཟེར་ན་དང་པོ་ལ། སྤངས་རྟོགས་ཀྱི་ཡོན་ཏན་གཉིས་རེད་ད། ང་ཚོ་ལ་ཡོན་ཏན་ཡོན་ཏན་ཟེར་ཡོན་ཏན་ག་ཚོད་འདུག་ཟེར་ན་གཉིས་གྲངས་ནི་ཡོད་མ་རེད་ད། སྤངས་རྟོགས་ཀྱི་ཡོན་ཏན་འདྲ་ནི་ད་གཅིག་ཀྱང་ཡོད་མ་རེད། དེ་ལྷག་ནི་ཡོད་མ་རེད་ད། དེ་གཉིས་གཉིས་ཀྱི་སྐབས་ལ་ཡོངས་རྫོགས་བླུག་ཐུབ་རེད། སྤང་བ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ་ཟེར་གྱི་ཡོད་པ། སྤང་བ་ཕུན་སུམ་ཚོགས་པ་ཟེར་ན་ག་ཟེར་རེད། ཉེས་པའི་ཆ། སྐྱོན་གྱི་ཆ་ཡོངས་རྫོགས་ཟད་པ་ཅིག་མར་ག་ཚོད་སྤང་ཐུབ་ནས་དེ་ཡང་ཡོན་ཏན་རེད། ཨ་ལ་ཡོན་ཏན་ཁོས་གཅིག་ཤེས་ཡོད་རེད་ཡོད་མ་རེད་ཟེར་དེ་མ་གསུངས་པ་བྱས། མི་དེ་ལ་སྐྱོན་ཡོད་མ་རེད། མི་དེ་སྡུག་པ་བྱེད་ཀྱི་མ་རེད། མི་དེ་ཟེར་དེ་ཁོ་རང་ཡོན་ཏན་རེད། འོ་དེ་ལ་སྤང་བ་ཕུན་སུམ་ཚོགས་པ་ཟེར། ང་ཚོས་མི་འདི་ཟེར། ཁོང་ཡ་རབས་ཞེ་པོ་ཅིག་རེད། ཡ་རབས་ཞེ་པོ་ཅིག་རེད་ཟེར་དུས་ཡོན་ཏན་འདུག་ག་ཡོན་ཏན་ཡ་རབས་འདུག་ག་རེད་པ། ཁོང་མཁས་པ་རེད། ཁོང་ཅི་ཅི་ཅི་ཤེས་ཀྱི་རེད། ཉན་ཉན་ཉན་ཤེས་ཀྱི་རེད་ཟེར་དེ་རྟོགས་པ་རེད། བྱས་ཙང་ཡོན་ཏན་གཉིས་དྲངས་ནས་གཉིས་མེད་ན་མ་ཚང་ཡོང་གི་ཁོ་རང་མ་རེད་ད། རྟོགས་པ་ཡག་པོ་ཞེ་པོ་ཡོད་ནས་སྤང་བ་དེ་ཕུན་སུམ་ཚོགས་པ་དང་སྤང་བ་མཐར་ཕྱིན་པ་མེད་ན་རྟོགས་པ་དེ་ཀྱང་ཡོངས་རྫོགས་ཐམས་ཅད་འགྲིག་ཡོང་གི་རེད། སྐྱོན་གྱི་ཆ་དེ་སྤང་མ་ཐུབ་ན་ཡོན་ཏན་ག་ཚོད་འདུག་ཟེར་ནའི་ད་རུང་སྐྱོན་ཡོད་རེད། ཡོན་ཏན་དེ་ག་གི་ཆེད་དུ་རེད་ཟེར་ན་སྐྱོན་སེལ་ཡས་རེད་པ། ང་ཚོ་ཡོངས་རྫོགས་རེད་པ། འོ་དེ་བཞིན་དུ་སྤངས་རྟོགས་ཟེར་མཁན་དེ་གོ་རྒྱུ་དེ་ཡོད་རེད། ད་ཁྱེད་རྣམ་པ་དགེ་རྒན་ཡིན་དུས་འདི་ཚོ་ཐམས་ཅད་ལ་རྗེས་མའི་འགྲེལ་བཤད་སྐྱོན་དུས་ཡག་པོ་བྱས་ནས་ཕར་གནད་ལ་ཕབ་པ་ཞིག་བཏགས་རོགས་ཞེས། རེད་པ། འོ། སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ། དེ་ལ་བརྟེན་ནས་ང་ཚོ་མིང་མང་པོ་ཅིག་དེ་ཉིད་རྐྱང་རྐྱང་ཤེས་ཡོད་རེད། དཔེར་ན་སངས་རྒྱས་ཟེར་མིང་ཅིག་འདུག་ག་སངས་ཟེར་མཁན་དེ་གང་རེད། སྤང་བ་ཕུན་སུམ་ཚོགས་པ། སྐྱོན་ཡོངས་རྫོགས་ཐམས་ཅད་སངས། རྒྱས། གར་རྒྱས། ཡོན་ཏན་ཡོངས་རྫོགས་རྒྱས། བྱང་ཆུབ། བྱང་། གར་བྱང་། སྐྱོན་ཡོངས་རྫོགས་བྱང་། ཆུབ། གར་ཆུབ། ཡོན་ཏན་ཡོངས་སུ་གྲུབ་པ་ཁོང་དུ་ཆུབ། རེད་པ། བཅོམ་ལྡན། བཅོམ། གར་བཅོམ། སྐྱོན་ཡོངས་རྫོགས་བཅོམ། ལྡན། གར་ལྡན། ཡོན་ཏན་རྟོགས་པ་ལྡན། སྤངས་རྟོགས་གཉིས་སྦྱངས་ནས་ཡོད་མ་རེད། ང་ཚོ་མིང་དེ་ཚོ་ཡོངས་རྫོགས་རེད། སྤངས་རྟོགས་གཉིས་ག་ནས་ཟེར། མ་ཚང་ནས་ང་ཚོ་རེད་འདི་རེད། ད་མི་གཅིག་ལ་ཡག་ལས་ག་འདྲ་ཟེར། ཨ་ལ་དང་པོ་མི་ཁོ་ལ་སྐྱོན་འདུག་མི་དེ་ལ་སྐྱོན་ཁྱད་མཚར་ཞེ་པོ་འདུག་མི་དེ་སེམས་པ་ངན་པ་ཅིག་ཡོད་རེད། སྡུག་པ་ཅིག་ཡོད་རེད། རང་བཞིན་ཚ་ཅིག་ཡོད་རེད་ཟེར་དུས་ཨ་ལ་དེ་བྱུང་མ་སོང་ག་དང་པོ་རེ་བཤད་དུས་ཁོང་གི་ཡོན་ཏན་དཔེར་ན་ཐོས་རྒྱ་ཆེན་པོ་དང་ཅིག་ཞེ་དྲག་མེད་ནས། ཁོང་ཉ་ལ་རང་ཤེས་ཡོད་མ་རེད། ཡ་རབས་ཞེ་པོ་ཡོད་རེད། མི་ཀྱང་མི་གཞན་ལ་ཀྱང་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན་སྐྱོན་ཡོན་ཏན་རེད་འདུག་ག་དེ། སྤང་བ་ཡོན་ཏན་འདུག་ག་ད་དེའི་ཁ་ལ་ད་རུང་རྟོགས་པ་ཡོད་ན་དེ་ལ་དཔེ་མི་སྲིད་ཁོང་གང་ཡིན་མཁྱེན་གྱི་རེད། རེད་པ། མཁས་བཙུན་བཟང་གསུམ། བཙུན་ཟེར་མཁན་དེ་དེ་རེད་ད། ངོ་མ་བྱས་ན་རྟོགས་པའི་ཆ་དང་སྤང་བ་གི་ཆ་དེ་ཡག་པོ་ཞེ་པོ་སྲུང་ཐུབ་མཁན་མི་དེ་ལ་བཙུན་ཟེར། མཁས་བཙུན་བཟང་གསུམ། མཁས་པ་དེ་རྟོགས་པ་རེད་བ། བཟང་བ་དེ་གཉིས་ཀ་དེ་ཡོད་རེད་དེ། ད་དུང་དེ་གཙོ་ཆེ་བ་དེ་རེད། ཤེས་རབ་ཀྱི་ཚུལ་ཆ་དེ་རེད། བཟང་ཟེར་དུས་མི་ལ་ཕར་ཕན་ཐོགས་ཡིན། བཙུན་ཟེར་མཁན་དེ་སྐྱོན་གྱི་སྒོ་བཀག་པ་རེད། འོ་དེ་སྤངས་རྟོགས་རེད། འོ་ཡ། བྱས་ཙང་འདི་ཏིག་ཙམ་ཞུ་དུས་ཙང་ང་ཚོ་དེ་ཚོ་ས་བཅད་དེ་ཚོ་ལ་གོ་རྒྱུ་ཞེ་དྲག་ཡོད་རེད། སྤངས་རྟོགས་ཕུན་སུམ་ཚོགས་པ་གི་ཆ་ད་དེ་ག་ལ་བ་རེད་ཟེར་ན། སོ་སོ་ལ་བྱས་ནས། ཁོ་ཕ་དཔེར་ན་དགེ་རྒན་གཅིག་གནས་དང་འདི་རུ་ཡིན་ན་ད་ལྟ་དེ་རེད་པ། བདེ་གཤེགས་སྨན་གྱི་བདེ་གཤེགས་སྨན་གྱི་བླ་མ་ལ། འོ་དེ་སྤངས་རྟོགས་རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་འདུག་སེ་གོ་དགོས་ཀྱི་ཡོད་པ་འདྲ་འདུག་རེད་པ། ཆ་ཚང་བ་ཡིན། ད་དེ་ག་ནས་ཐོན་གྱི་རེད་ཟེར། ཨ་ལས་རྩ་ཚིག་དེ་ལ་གཟིགས་ཤོག་ཨ། ང་ཚོ་རྩ་ཚིག་ཡག་པོ་བྱས་སོ་ཐེ་བོ་ཡིན་ད། ང་ཚོ་ཡིན་ན་མ་ཤློ་ཀ་གཅིག་ཏུ་ཀྱག་ཀ་སྐད་དུ་ཨ་མྲྀ་ཏ་ཧྲྀ་ཏ་ཡ་ཨང་ཀ་ཨང་ཀ་གུ་ཡ་ཨུ་པ་དེ་ཤ་ཏན་ཏན་ན་མ་ས་ཤློ་ཀ་གཅིག་རེད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ད་རུང་ག་རེ་ལུས། ཐུགས་རྗེ་འགྲོ་བའི་དོན་མཛད་ཅིང་། དེ་གཉིས་ཁ་ཁ་རེད་འདུག་ག་དེ། ས་བཅད་དེ་ད་འགྲེལ་པ་བསྡུས་པ་ས་བཅད་ལམ་སང་ཧ་གོ་སོང་བ། ཡ་འདི་གི་ཕྱག་འཚལ་ལོ་ཞེས་པ་དེ་ད་འོ་དེ་ཕྱག་འཚལ་ལོ་རེད། གང་ཡིན་འགྲོ་དེ་གཉིས་ཁྱད་པར་འདུག་བ། གཅིག་རང་དོན་རེད་འདུག་བ། གཅིག་གཞན་དོན་རེད་འདུག་བ། ཨོ་འདུག་སེ་བྱས་ན་ས་བཅད་ཟེར་ནས་འགྲེལ་པ་བསྡུས་པ་རེད་ཞུ་ཡས་འདུག་འོ་འདུག་སེ་རེད། ད་གལ་སྲིད་ས་བཅད་འདི་མེད་ན་འདི་གཉིས་གཅིག་པའི་བཟོ་ལྟ་རེད་ད། ས་བཅད་འདི་གཉིས་ཕྱེ་མེད་ན་གཤམ་གྱི་ཚིགས་བཅད་འདི་དང་མགོ་གི་འདི་ད་ཧ་ལམ་འདྲ་པོ་འདྲ་ཤག་ད་ག་འདྲ་འདུག་ཟེར་ན་ང་ཚོ་རེ་རེ་བཞིན་དུ་གཟིགས་རེད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཚིག་འདི་དེ་རང་རེད། ཞེས་པ་སྟེ། བདུད་བཞི་ལ་སོགས་པའི་མི་མཐུན་པའི་ཕྱོགས་ཐམས་ཅད་བཅོམ་ཞིང་མིན་ན། བཅོམ། སྤང་བ་དེ། བཅོམ་ཞིང་དབང་ཕྱུག་ལ་སོགས་ལེགས་པ་རྣམ་པ་དྲུག་དང་ལྡན་པ། ད་དེ་ད་རུང་ལེགས་པ་འདི་སྟབས་བདེ་པོ་ཅིག་གསུང་བ་རེད་མ་གཏོགས་ལེགས་ཚོགས་ཡོངས་རྫོགས་ཐམས་ཅད་ཡོན་ཏན་ཆ་ཡོངས་རྫོགས་ཐམས་ཅད་དེ་ལྡན་པ་ཅིག་ལ་ལྡན་ཟེར་རེད། བཅོམ་ཞེས་པ་དེ་བདུད་བཞི་ལ་སོགས་པ་ཅན་སྐྱོན་གྱི་ཆ་ཡོངས་རྫོགས་སྤང་བའི་སྐད་ཆ་རེད། སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པར་འདས་པ། བཅོམ་ལྡན་འདས་ཟེར་མཁན་དེ་ཚིག་འདི་འདས་ཟེར་མཁན་དེ། འགྲེལ་པ་མང་པོ་ཅིག་གི་ནང་ལོགས་ལ་ཚིག་བླ་དྭགས་སུ་བཀོད་པ་ཟེར། བླ་དྭགས་ཟེར་ན་ཚིག་འཐེབ་པ་རེད། བཅོམ་ལྡན་ཟེར་ནས་གོ་བརྡ་གོ་གི་རེད། རེད་པ། ཡིན་ནའི་འདས་ཟེར་མཁན་དེ། བཅོམ་ལྡན་གྱི་ཡོན་ཏན་འདི། དེ་ནི་སོ་སོ་ཐར་པ་དང་ཉན་ཐོས་ལ་སོགས་པ་དེ་འདྲའི་གི་ཡོན་ཏན་ལས་འདས་ནས་ལྷག་པ་དེ་ལས་ཡང་ལྷག་པ་གི་སྐད་ཆ་རེད། ཚིག་བླ་དྭགས་སུ་བཀོད་པ་ཟེར། བཅོམ་ལྡན་འདས། རེད་པ། དེ་བཅོམ་ལྡན་ཟེར་ནས་གོ་བརྡ་གོ་གི་རེད། འདས་ཟེར་དུས་གང་ལས་འདས། ཨོ་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་རྒྱལ་དང་ཅི་དག་གི་དེ་ནི་ཡོན་ཏན་ལ་ཡང་འདས་པ། ང་ཚོ་ལས་བཅོམ་ལྡན་གྱི་ཆ་ག་ཡོད་དུས་ཡོད་རེད་ད་ང་ཚོ་ལས། ང་ཚོ་བཅོམ་ལྡན་འདས་ད་མ་རེད་དེ་ནི་བཅོམ་ལྡན་གྱི་ཆ་ཡོད་རེད། ང་ཚོ་བཅོམ་པ་མཆོག་ཏུ་ཡོད་པ་ཨ་ལ་ང་ཚོ་ཡི་གང་ཐུབ་ཅི་ཐུབ་ཀྱི་སྤྱོད་པ་ཡག་པ་ཅིག་འདུག་པ་དེ་ཚོ་ཕར་བཞག་ཨ་ལ་སྡུག་ཤོས་ལས་མི་རྒྱལ་ཁབ་ཀྱི་ཁྲིམས་ལས་འགལ་བ་ལས་ཀ་ང་ཚོ་བྱེད་ཀྱི་མ་རེད། དེ་བཅོམ་རེད་པ། ཕྱེད་ཀ་བྱས་ན་མ་ཚང་མི་ཚེ་ཏག་ཏག་བསྡད་ཀྱི་མ་རེད། ལྡན་པ་ཡང་ཡོད་པ་ང་ཚོ་ལ་རེད་པ། ང་ཚོ་ལ་ཕན་སེམས་འདྲ་ཅིག་ཡོད་རེད། སྡུག་ཤོས་ལས་ཨ་ལ་སོ་སོའི་སློབ་གྲྭ་དེ་ཚོ་ཡག་པོ་འདྲ་ཤེས་ན་བསམ་ཅིག་གི་རིག་གནས་དེ་ཅིག་ཚུགས་ཅིག་ཡག་པོ་འདུག་ག་ནད་པ་དེ་ནི་ཕན་ན་བཅོམ་ལྡན་ཡོད་རེད་ང་ཚོ་ལ། ཡིན་ནའང་འདིར་བཤད་པའི་གི་བཅོམ་ལྡན་གྱི་ཡོན་ཏན་དེ་ང་ཚོའི་དེ་ཚོ་ལས་ཡོངས་སུ་འདས་པ་མཐར་ཐུག་གི། སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་དེ་འདྲ་ཅིག་གི་སྐྱོན་ཀུན་བཅོམ་ཡོན་ཏན་ཀུན་དང་ལྡན་པ། ཨོ་དེའི་གི་ཚིག་ལ་བརྟེན་ནས་ཨ་བ་ད་ས་དེ་ཁྱེད་ཚོ་ཚིག་བླ་དྭགས་སུ་བཀོད་པ་ཟེར་ཡོད་རེད། བླ་དྭགས་ཟེར་དུས་ལྷག་པོར་བཀོད་པ། སླར་ཡང་བཀོད་པའི་དོན་དག་རེད། འོ་ད་འདི་འདྲ་རེད་ཨ། ཡིན་དུས་ད་ཚིག་རེད་དེ་ཁྱོད་ཚོ་དགེ་རྒན་ཡིན་དུས་མི་ལ་བཤད་དུས་ཨ་ལ་ངས་འདི་ཅིག་ཅིག་མ་མཉམ་ཙམ་མཉམ་ཙམ་ཞུས་ཨ། ད་ག་རེ་ཟེར་ད་དུང་དེ་ཚོ་རྟག་པར་ཐོན་གྱི་འདུག་ག་བཅོམ་ལྡན་ཟེར་གྱི་བྱང་ཆུབ་ཟེར་གྱི་སངས་རྒྱས་ཟེར་གྱི་དེ་ཚོ་ག་རེ་ཟེར་ན་ཆོས་ལུགས་ཀྱི་སྐད་ཆ་གཅིག་པོ་རང་དང་ག་ཡེ་གཅིག་ཏུ་མ་རེད་དེ། འདི་ཁོ་ང་ཚོ་རིག་གནས་ཀྱི་ནང་ལ་རྟག་པར་ཐོན་མཁན་ཟེར་བ་མི་ལ་འགྲེལ་བཤད་རྒྱག་རོགས། འོ་དེ་ཡིན་དུས་འདས་པ་ཟེར་ཐུག་ས་རེད་ཨ་ལ། སྲིད་དང་ཞི་བའི་གནས་ལ་མི་གནས་པ། སྲིད་ཞི་ཟེར་སྲིད་པ་འཁོར་བ། འགྲོ་བ་རིགས་དྲུག་གནས། ཞི་བ་ཟེར་ན་ཞི་བ་དེ་ཉན་ཐོས་དང་སེམས་ཅན་ད་དེ་ལ་སྐད་ཆ་དབྱེ་བ་མང་པོ་ཞེ་དྲག་བྱེད་ཀྱི་ཡོད་རེད་བ། སྲིད་པ་ལས་ལྷག་རྫོགས་སངས་ལས་སྐྱོ་ཙམ། འོ་དེ་འདྲ་ཅིག་ལ་ཞི་བ་ཟེར་མཁན་དེ་འདྲ་ཡོད་རེད། འོ་ཉན་ཐོས་ཀྱི་འོ་དེ་ཡིན་དུས་མཐའ་ལ་མི་གནས་པར་འདས་པ་དང་ཆོས་ཐམས་ཅད་ཀྱི་རང་བཞིན་དེ་བཞིན་ཉིད་ཇི་ལྟ་བར་མཁྱེན་པ། ད་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཟེར་སོང་། དེ་བཞིན་གང་རེད་ཟེར་སོང་ན། དེ་བཞིན། དེ་དེ་བཞིན་དུ་རེད་ཟེར་དུས། ཁོ་གང་ཡིན་པ་དེ་བདེན་པ་རང་གི་སྒང་ལ་ཕྱིན་ཡོང་སྐད་ཆ་ཅིག་ལ་དེ་བཞིན་ཟེར་གྱི་རེད་པ། གཤེགས་པ་ཟེར་དུས་དེ་འགྲོ་དགོས་ས་དེ་གི་ཐོབ་ས་གི་གནས་ཅིག་ཡོད་རེད་པ། རྟོགས་པ་ཡིན་ནའི་འདྲ་འདུག་འོ་ཁོ་ག་ལ་སླེབས་པ་དེ་ལ་གཤེགས་པ་ཟེར། བྱས་ཙང་དེ་བཞིན་གཤེགས་པ། ཁྱེད་ཚོ་ག་དེ་ཆོས་ཐམས་ཅད་ཀྱི་རང་བཞིན་དེ་བཞིན་ཉིད་ཟེར་དུས་གང་ཡིན་པ་དེ། རེད་པ། ང་ཚོས་དེ་བཞིན་དུ་མ་བྱས་ང་བྱས་དྲང་པོ་ལ་མ་བྱས་པ་བྱས་མི་ཆོས་ཉིད་ཡིན་པ་ཁོ་ལ་མ་འགྲོ་བ་དེ་ལ་དངོས་པོའི་ཆོས་ཉིད་ལས་ལོག་པ་ཅིག་བྱས་ཡོང་དུས་ཨེ་ནི་ཆག་སྒོ་ཡོངས་རྫོགས་ཡོང་གི་འདུག་ག་བྱས་ཙང་དེ་བཞིན་ཉིད་ཇི་ལྟ་བར་མཁྱེན་པའི་གནས་སུ་གཤེགས་པ་ཟེར་དུས་དེ་རྟོགས་པ་དེ་དེ་སླེབས་པའི་སྐད་ཆ་རེད། དེ་བཞིན་གཤེགས་པ། རེད་པ། ན་ཉོན་མོངས་པས་བསྡུས་པའི་གཟུང་འཛིན་གྱི་ད་རུང་དགྲ་བཅོམ་པ་ཡོད་རེད། ད་དེ་དགྲ་བཅོམ་པ་དང་ཡང་དག་པ་གཉིས་ཡང་ཡང་སྤངས་རྟོགས་རེད། དགྲ་བཅོམ་ཟེར་དུས་དགྲ་དེ་གཟུང་འཛིན། བདག་འཛིན། ང་ང་ང་ཟེར་མཁན། དེ་ལ་བརྟེན་ནས་ང་ཡི་ཟེར་མཁན། དེ་ལ་བརྟེན་ནས་ང་ཡི་འཁོར་ཟེར་མཁན། ང་ཟེར་མཁན། ང་ལ་བརྟེན་ནས་ཨ་ནི། ཆགས་སྡང་གི་བློ་ཡོངས་རྫོགས་ཐམས་ཅད་ང་ང་ང་ཟེར་མཁན་དེ་གཟུང་འཛིན་བྱས་ཙང་དེ་དགྲ་བོ་རེད། དེ་དགྲ་བོ་རེད། རེད་པ། དགྲ་མ་ལུས་པ་བཅོམ་པའི་ནང་ནས་དགྲ་བཅོམ་པ། ནི་དགྲ་དེ་གཅིག་གི་ཕ་རོལ་གྱི་དགྲ་མ་རེད་ད། གཙོ་བོ་ང་རེད་ད། སོ་སོའི་གི་དགྲ་དེ། འོ་དེ་བཅོམ་པ་དང་། བྲལ་བ་དང་རྣམ་སྨིན་གྱི་ཆོས་ཐམས་ཅད་ཡང་དག་པར་ཁོང་དུ་ཆུད་པ་འདི་རྟོགས་པ་དེ་རེད་པ། ཡང་རྟོགས་པ་ཤ་སོང་ང་། སྤངས་རྟོགས་གཉིས་རྐྱང་རྐྱང་གསུངས་སོང་ང་། བཅོམ་དང་འདས། རེད་པ། དེ་ནི། དགྲ་བཅོམ་པ་དང་ཡང་དག་པ། ཁོང་དུ་ཆུད་པའམ། སྐུ་ལ་ཡོངས་སུ་རྫོགས་པ་སྟེ། སྐུ་ཟེར་ནའི་འདྲ་དང་ཁོང་རང་གི་དེ་གི་མཁྱེན་པ་བླ་ན་མེད་པ་དེ་ལ་ཡོངས་སུ་རྫོགས་པ་ཡིན་པས་ན་ཡིན་པ་སྟེ། དེ་ལྟར་བཤད་མ་ཐག་པའི་སྤངས་རྟོགས་ཕུན་སུམ་ཚོགས་པ་ནི་སངས་རྒྱས་ཁོ་ན་ཡིན་ཏེ། ད་སངས་རྒྱས་ཟེར་མཁན་ཁོ་རེ་ད་ག་རེད། ག་ཟེར། ང་ཟེར་སངས་རྒྱས་ཞེས་པ་དེ་གང་ཟེར་ཟེར། ཉོན་མོངས་གཉིད་ལས་སངས་ཕྱིར་དང་། ཤེས་བྱ་ལ་ཡང་བློ་རྒྱས་ཕྱིར། ག་ཟེར། དེ་ཕྱིར་སངས་རྒྱས་ཞེས་སུ་བྱ་ས་ས་ག་འོ་དེ་བྱེད་དུས་དེ་ཡང་སྤངས་རྟོགས་རང་རེད། སྤངས་རྟོགས་སྤང་བ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ། འོ་དེ་ག་རེ་ཡོད་རེད་ཟེར་ན། སངས་རྒྱས་སྨན་གྱི་བླ་ཁོ་རང་ལ་ཡོད་རེད། དེ་ཁོ་རང་རང་དོན་རེད། འོ་དེ་རང་དོན་ཕུན་སུམ་ཚོགས། རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ་ཟེར་བྱེད་དགོས་ཡོད་དོ། འོ་དུ། དོན་དེ་དེ་ལྟ་བུའི་སངས་རྒྱས་ཞེས་པ་སྤྱིའི་སྒྲ་ཡིན་ལ། ཁྱད་པར་དུ་འདིར་རིས་མེད་པའི་འགྲོ་བ་རྣམས་ཀྱི་ལུས་ངག་ཡིད་གསུམ་གང་ལ། དེ་ནི་སྨན་པ་དང་བདེ་བ་དཔག་ཏུ་མེད་པ་སྦྱིན་པ་ལ་མཚན་སྨན་གྱི་བླ་མ་ཞེས་མིང་བཏགས་པ། འོ་དེ་རེད། གཟུགས་སྐུའི་ཁྱད་པར་ནི་རིན་པོ་ཆེ་བཻ་ཌཱུརྱ་སྔོན་པོ་ལྟ་བུ་ཡིན་ཞིང་། དེའི་འོད་ཟེར་རྣམས་འགྲོ་བ་གང་ལ་ཕོག་པ་ཙམ་གྱིས་རྒྱུ་དང་འབྲས་བུའི་ནད་བདེ་བླག་ཏུ་སེལ་བར་ནུས་པས་ན་འོད་ཀྱི་རྒྱལ་པོ་ཞེས་བྱ། ད་དེ་ཡང་དེ་འདྲ་རེད། ཁ་ཤས་ཀྱིས་དེ་འདྲ་བྲིས་ཀྱི་འདུག་རེད་པ། ད་ལྟ་ང་ཚོ་རིག་གནས་ཀྱི་མཚོན་བྱེད་ཅིག་རེད་པ། སྨན་བླ་རེད་ཟེར་དུས་སྐུ་མདོག་སྔོན་པོ་སྔོ་ལྗང་ནམ་མཁའི་མདོག་ཅན་བྲིས་དགོས་པའི་རྒྱུ་མཚན་ག་རེ་རེད། རེད་པ། ཡང་གཞན་དག་ཡིན་ན་དཀར་པོ་བྲིས་མཁན། དམར་པོ་བྲིས་མཁན། ལྗང་གུ་བྲིས་མཁན། སེར་པོ་བྲིས་མཁན། ག་རེ་ཡིན་འགྲོ་ཟེར་གྱི་འདུག་ང་ད་གཞན་དག་ལ་ཨ་ལ་དེ་བཞག་དུས་ང་ཚོས་དེ་བྲིས་དགོས་པའི་རྒྱུ་མཚན་དེ་ལ་ད་ལྟ་གཞུང་ལུགས་ཚད་མ་ཟེར་ནའི་འདྲ་འདུག་དེ་ཚོའི་དོན་ཚན་ནང་ལ་དེ་འདྲས་འདུག་ག་སངས་རྒྱས་སྨན་གྱི་བླ་མ་གིས་དེ་ནས་སློབ་པ་ལམ་གྱི་གནས་སྐབས་ཀྱི་དུས་སུ་ལ་སྨོན་ལམ་བཏབ་ཡོད་རེད། ག་རེ་བཏབ་ཡོད་རེད་ཟེར། སྨོན་ལམ་དེ་ཡག་པ་རེད་ད། ང་མ་འོངས་པའི་དུས་སུ་དེ་ནས་སངས་རྒྱས་པའི་གི་གནས་སྐབས་སུ་ལུས་འདི་ནམ་མཁའི་མདོག་ཅན་ལྟ་བུ་ནོར་བུ་བཻ་ཌཱུརྱ་དང་འདྲ་བ་དེ་ནས་ཕྱི་ནང་ཐམས་ཅད་འོད་ཀྱིས་འཚེར་བ་འོད་བརྒྱ་སྟོང་ཐམས་ཅད་ཀྱིས་ཡོད་པ་ལྟ་བུ་ཅིག་ལ་གྱུར་པ་ཤོག་ཅིག་དེ་འགྱུར་བ་ལ་བརྟེན་ནས་དེའི་འོད་དང་ཁ་དོག་དང་དེ་གི་མིང་ཙམ་ཐོས་པ་ཙམ་གྱིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་ཟེར་ནའི་འདྲ་འདུག་ད་ལུས་སེམས་གཉིས་ཀྱི་ནད་ཐམས་ཅད་ཞི་བ་གི་དེ་འདྲའི་གི་ཐབས་ཁྱད་པར་ཅན་ཡོད་མཁན། ནུས་པ་ཁྱད་པར་ཅན་ཡོད་མཁན་ཅིག་ལ་གྱུར་པ་ཤོག་ཅིག་ཟེར་སྨོན་ལམ་བཏབ་པ་རེད་ཆགས་རེད། བྱས་ཙང་། སངས་རྒྱས་སྨན་གྱི་བླ་གི་སྐུ་མདོག་དེ་ང་ཚོ་ད་ཁོ་རིག་གནས་རེད་ད། རིག་གནས། འོ་འདི་རིག་གནས་རེད་དོ། ཡང་བྱེད་དུས་བཤད་ལུགས་འགྲེལ་བཤད་རྒྱག་ན་ཐུག་ཟེར་གཅིག་དེ་རེད། གཉིས་ཡང་གཞུག་ལ་ད་ད་ལྟའི་གི་འདི་ང་ཚོ་བྱེད་དུས་ཁ་ཤས་ཀྱིས་ཨོ་ནམ་མཁའི་མདོག་ཅན་འདི་ལ་གོ་རྒྱུ་ཡོད་རེད། ག་རེ་གོ་རྒྱུ་ཡོད་རེད་ཟེར་ན། ནམ་མཁའ་ཟེར་མཁན་འདི་ད་མགོ་སྙོམས་ཚ་ཤོས་དེ་ནམ་མཁའ་རེད་ཟེར། ད་ནམ་མཁས་མ་ཁྱབ་པ་གཅིག་ཀྱང་མེད། མཐོ་ས་དམའ་ས་ད་ཁུག་ཁུག་ཀྱོག་ཀྱོག་གཙང་ས་བཙོག་ས་ཡོངས་རྫོགས་ལ་ནམ་མཁས་མ་ཁྱབ་པ་གཅིག་ཀྱང་མེད་པ། བྱས་ཙང་སངས་རྒྱས་སྨན་གྱི་བླ་ཟེར་མཁན་དེ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་ནད་ཚང་མ་བཅོས་ཐུབ་མཁན་ཕན་བཏགས་མཁན་ཡིན་དུས་མགོ་སྙོམས་ཆེན་པོ་ཀུན་ལ་ཁྱབ་མཁན་དེ་འདྲ་ཞིག་གི་མཚོན་བྱེད་རེད། བྱས་ཙང་ནམ་མཁའི་མདོག་ཅན་བྲིས་པ་རེད། དེ་ཡང་བསྡད་ཀྱི་འདུག་དེ་ཕྱིས་སུ་གི་སྐད་ཆ་རེད། དེ་འགྲིག་གི་རེད། གོ་བ་དེ་ཡོད་རྒྱུ་ཡོད་ཀྱི་རེད། རེད་པ། ཡིན་ན་ཡང་བྱ་བ་རེད་པ། འགྲེལ་པ་རྙིང་པ་ཚོ་དང་གཞུང་ཚད་ལྡན་རྣམས་ཀྱིས་འོ་སློབ་པ་ལམ་གྱི་གནས་སྐབས་ལ་སྨོན་ལམ་དེ་འདྲ་ཅིག་བཏབ་ནས་དེའི་མཐུ་ལ་བརྟེན་ནས་འོ་དེ་བྱུང་བ་རེད་ཟེར། དེ་ཚོ་ད་ཨ་ལ་འདི་ཚོ་ཐམས་ཅད་ང་ཚོ་འགྲེལ་བཤད་རྒྱག་ས་སླེབས་ཀྱི་རེད། རྒྱག་མ་དགོས་ས་ཡི་དུས་ཚོད་སླེབས་ཀྱི་རེད། ཡིན་ན་ཡང་ང་ཚོས་ཤེས་དགོས་རེད་ད། རེད་པ། ག་རེ་ཤེས་འདུག་ག་རེ་རེད། རིག་གནས་ཟེར་བ་དེ། རེད་པ། འོ་འདུག་སེ་བྱས་ནས་གསུངས་འདུག་ཇི་ལྟ་བུ་ཞིག་དེའི་འོད་ཟེར་རྣམས་འགྲོ་བ་གང་ལ་ཕོག་པ་ཙམ་གྱིས་རྒྱུ་དང་འབྲས་བུ་ནི། འདི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་ཐུགས་སྨོན་བཟང་པོ། ཀུན་རྟོག་བཟང་པོ་དེ་འདྲ་ཅིག་གི་ཐོག་མར་གྱི་རྒྱུས་མཚམས་སྦྱར་བ་ཡིན་དུས་འབྲས་བུ་དེ་ཡོང་བའི་དེ་རེད། བདེ་བླག་ཏུ་སེལ་བར་ནུས་པས་ན་དེའི་འོད་ཀྱི་རྒྱལ་པོ་ཟེར། རྒྱལ་པོ་རྒྱལ་པོ་ཟེར་དུས་ད་གཙོ་བོ་ཆེན་པོ། འོད་གཞན་དག་ང་ཚོ་ཉི་མའི་འོད་དང་ཟླ་བའི་འོད་དང་ཇི་ལྟར་གྱི་ཚད་ཀྱིས་མེད་པ་ཡིན་པའི་སྐད་ཆ་རེད། རེད་པ། དེ་ཚོ་ལས་དེ་ནི་ནུས་པ་ཆེ་བ། ཕུན་སུམ་ཚོགས་པ་ནུས་པ། རེད་པ། ཉི་མའི་འོད་དང་ཟླ་བའི་འོད་དང་ཉི་མའི་འོད་ལ་ཡིན་ན་འོད་གསལ་ཡས་དཀར་ཆ་གསལ་ཡས་ཅིག་དང་དྲོད་ཅིག་འདུག་དེ་དེ་རེད། རེད་པ། ཟླ་བའི་འོད་ལ་དཀར་ཆ་གསལ་ཡས་བསིལ་བའི་རང་བཞིན་དེ་རེད། ཡིན་ན་འདིའི་འོད་འདི་འདི་མ་ཡིན་པ་ཡོད་ཟེར་གྱི། དེ་ཟེར། བྱས་ཙང་རྒྱལ་པོ། དེ་ལྟ་བུའི་སྤངས་རྟོགས་ཕུན་སུམ་ཚོགས་པའི་སྟོན་པ་བླ་ན་མ་མཆིས་པ་དེ་ལ་གུས་པ་ཆེན་པོས་ཕྱག་འཚལ་ལོ་ཞེས་ཕྱག་འཚལ། ད་ཕྱག་ཅེས་བྱ་བའི་ངོས་འཛིན་ནི་དེ་གུས་བཀུར་བྱས་པ་ཡིན་ཞེས་པའི་དོན་དག་ཞེས་པའོ། ད་གཞན་དོན་འཕྲིན་ལས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ། བྱས་ཙང་འདི་གཉིས་གཅིག་པ་མ་རེད། ད་ལ་ཡི་གེ་ད་འདིའི་དོན་དག་ཕྱག་འཚལ་བ་གཉིས་ལས་གཅིག་གོ་ཐུབ་ས་རེད། ད་ས་བཅད་དེ་མ་བྲིས་ན་དེ་ནི་གོ་ཁག་པོ་ཡོད་ཀྱི་རེད། བྱས་ཙང་ད་དེ་ཚབ་ ཚིགས་བཅད་ཀྱི་སྒོ་ནས། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སྐྱོབ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པཎ་གྲུབ་ཡབ་ཡུམ་ལ་ཕྱག་འཚལ་ལོ། ཕྱག་འཚལ་ཡས་གཅིག་པ་རང་རེད། སུ་ལ་ཕྱག་འཚལ། པཎ་གྲུབ་ཡབ་ཡུམ་ལ། ཡས་དེ་ད་ག་རེད། ངས་ཆོས་ལུགས་སྐད་ཆ་ཏོག་ཙམ་འདྲ་མ་སོང་། མ་འདྲ་དུས་ག་རེ་བྱ་བ་རེད་ཟེར་ན། དོན་དག་གཉིས། གཅིག་རང་དོན་སྤངས་རྟོགས་ཕུན་སུམ་ཚོགས། གཅིག་གཞན་དོན་འཕྲིན་ལས་ཕུན་སུམ་ཚོགས། འོ་འདུག་དེ་འགྲེལ་བཤད་བསྡད་རྒྱུ་འདུག་ག་གོ་རྒྱུ་འདུག་ག་ཟློས་སྐྱོན་མ་རེད་པ། ད་དེ་ཅི་འདུག་བ། དེ་ན་བྱས་ན་འགྲིག་གི་འདུག་བ་ལ། ཞེས་པ་དེ་ཡི་སངས་རྒྱས་སྨན་གྱི་བླ་མ་དེ་ཉིད་རང་དོན་སྤངས་རྟོགས་མཐར་ཕྱིན་པས། མཐར་ཕྱིན་ནས། གཞན་དོན་བརྩེ་བ་ཐུགས་རྗེ་ཆེན་པོ། ད་དེ་ཐུགས་རྗེ་ཟེར་དུས་ཕར་ལ་སླེབས་ཚར་རེད། ད་སོ་སོ་གཅིག་པོ་མ་རེད། ཐུགས་རྗེ་ཆེན་པོས་ཟེར་ཁ་ས་ཞུ་བ་ནང་བཞིན། ཐུགས་རྗེ་ཟེར་དུས་ཐུགས་ཀྱི་རྗེ་བོ་ཟེར་དུས་ག་རེ། ཕན་སེམས་དེ་ཡིན་པ། གཞན་ཕན་གྱི་བློ་དེ་ལ་ཐུགས་རྗེ་ཟེར་གྱི་ཡོད་པ། ཐུགས་ཀྱི་རྗེ་བོ། སེམས་ཀྱི་རྒྱལ་པོ་ཟེར་ན་ཕན་སེམས་དེ་རེད། དེ་ད་སེམས་འདི་ལས་རླབས་ཆེ་བ་གཅིག་ཀྱང་ཡོད་མ་རེད། ད་དེ་རེད་པ། འོ་དེ་བྱེད་དུས་གཞན་དོན་དེ་ད་བརྩེ་བ་རེད། གཞན་ཕན་སེམས་རེད། ཐུགས་རྗེ་རེད། འོ་དེ་ཆེན་པོས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བསམ་པ་དང་རང་བཞིན་དང་དབང་པོ་དང་བག་ལ་ཉལ་ལ་སོགས་པ་ལྐོག་ཏུ་གྱུར་པའི་དོན་ཐམས་ཅད་མངོན་སུམ་དུ་མཁྱེན་པའི་སྒོ་ནས། འོ་དེ་ངས་ལ་ཨ་ལ་མཁྱེན་དགོས་རེད། ཁོ་ལ་ག་རེ་དགོས། ཕ་གི་ག་རེ་དགོས་ཟེར་མཁན་དེ། འོ་ལག་མཐིལ་གྱི་སྐྱུ་རུ་ར་བ་བཞག་པ་ལྟ་བུ་ཅིག་ཡོད་གསུང་བ་རེད་པ། འོ་ད་ཨ་ལ་གང་ལ་གང་འདོད་པ་དང་ཇི་ལྟར་འཚམས་པའི་ཆོས་ཀྱིས་གདུལ་བྱའི་དོན་བདེ་བླག་ཏུ་སྒྲུབ་པར་མཛད་པའི་སྐྱེས་བུ་ཆེན་པོ། ད་མིང་ལ་མཚན་ག་རེ། འོ་དེ་ཕ་ལ་བཞག་སོང་བ། ད་འཕྲིན་ལས་ལ་བཞག་འཕྲིན་ལས་ཟེར་དུས་རང་གི་མཛད་འཕྲིན་ཟེར་དུས་གཞན་ལ་ཕན་བཏགས་པའི་བྱ་བ་དེ་ལ་འཕྲིན་ལས་ཟེར་གི་རེད། རང་དོན་སྒྲུབ་པ་དེ་ལ་འཕྲིན་ལས་ཟེར་གི་མ་རེད། འདིར་ཕ་གི་སྐད་ཆ་རེད་པ། བྱས་ཙང་དོན་བདེ་བླག་ཏུ་སྒྲུབ་པར་མཛད་པའི་སྐྱེས་བུ་ཆེན་པོ་བཅོམ་ལྡན་འདས། ད་འོ་བཅོམ་ལྡན་འདས་འགྲེལ་བཤད་ཡི་གེ་རྒྱབ་ཚར་ལ། དངོས་སུ་བསྙེན་བཀུར་སོགས་བྱས་ན་ལྟ་སྨོས་ཀྱང་ཅི་དགོས། དངོས་སུ་བསྙེན་བཀུར་བྱས་ཞབས་ཏོག་ཞུ་ཡས་ཀྱི་སྐལ་བ་དེ་འདྲ་ལྡན་ཡོད་ན་ད། གཅིག་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ལྟ་སྨོས་ཀྱང་ཅི་དགོས། འོན་ཀྱང་འགྲོ་བ་སུ་ཞིག་གིས་རེད་པ། དེ་ནི་རྣ་ལམ་དུ་མཚན་ཙམ་ཐོས་པས་ཀྱང་། ངན་འགྲོའི་སྡུག་བསྔལ་དྲག་པོ་ལས་སྐྱོབ་ནུས་ཤིང་། ད་འདི་ཚོ་ང་ཚོ་བོད་ཀྱི་རིག་གནས་ཀྱི་འགྲེལ་བཤད་རྒྱག་ལུགས་རེད་ད། འོ་དེ་འདྲ་ཡོད་གསུང་བ་རེད། ནུས་པ་ཡོད་ཞེས་སྐྱོབ་ནུས་ཤིང་། ཁྱད་པར་དུ་འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་གྱི་དུག་གསུམ་དང་དེས་བསྐྱེད་པའི་འབྲས་བུ་རླུང་མཁྲིས་བད་ཀན་དང་བཅས་པའི་ནད་སེལ་བ་ལ་ལྷག་པར་དུ་ཡང་སྨོན་པ་སྒྲུབ་པས་ཟེར་ན། སྨོན་པ་ཟེར་མེད་དོ་ག་འོ་དེ་རེད། ཁོང་རང་སྔར་གྱི་དུས་སུ་སློབ་པ་ལམ་གྱི་གནས་སྐབས་ལ་སྨོན་ལམ་འདི་འདྲ་ཞིག་བརྒྱབ་ནས་ཐུགས་བསྐྱེད་འདི་འདྲ་ཞིག་གྲུབ་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་འབྲས་བུ་དེར་སྨིན་པའི་དབང་གིས་རླུང་མཁྲིས་བད་ཀན་ལ་སོགས་པ་རེད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྒྱུ་ལས་སྐྱེས་པའི་རླུང་མཁྲིས་བད་ཀན་ལ་སོགས་པ་ནད་ཐམས་ཅད་སེལ་བར་བྱེད་པ་ལ་ཁྱད་པར་དུ་ཡང་དེ་ནི་མཐུ་དང་ནུས་པ་ལྡན་པ་ཅིག་ཡིན་པའི་རྒྱུ་མཚན་ལ་བརྟེན་ནས། སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གཞུང་རྩོམ་པ་པོ་བདག་གཡུ་ཐོག་ཡོན་ཏན་མགོན་པོས་གཞུང་རྩོམ་པ་ལ་བར་ཆད་མི་འབྱུང་ཞིང་བརྩམས་པ་མཐར་ཕྱིན་པ་ལ་སོགས་པའི་གི་ཆེད་དུ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། འོ་དེ་རེད་ད། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་དུག་གསུམ་ནད་སེལ་སངས་རྒྱས་སྐུ་སྟོད་བཻ་ཌཱུརྱ་འོད་ལ་ཕྱག་ཕྱག་འཚལ་དགོས་པའི་རྒྱུ་མཚན་དེ་འོ་དེ་ན། རྩོམ་པ་མཐར་ཕྱིན་པ། རང་ཉིད་ཡ་རབས་ཀྱིས་མཚོན་པར་བྱེད། རེད་པ། འོ་ད་དེ་འདྲ་ལ་སོགས་པ་མང་པོ་ཞེ་དྲག་གི་རྒྱུ་མཚན་ཡོད་ལ་སོགས་ཀྱི་ཆེད་དུ་སྒོ་གསུམ་གུས་པས་ཕྱག་འཚལ་སོ། འོ་འདི། མཆོད་བརྗོད་འདིའི་བྱས། ད་འདི་ཐོག་མར་དགེ་བ་ཀླད་ཀྱི་དོན་གྱི་མཚན་དོན་དང་། མཆོད་བརྗོད་གཉིས། མཆོད་བརྗོད་གཉིས། མཆོད་བརྗོད་ལ་གཉིས་དེ་གང་བྱས་སོ། རང་དོན་སྤངས་རྟོགས་ཕུན་སུམ་ཚོགས་པ་ལ་ཕྱག་འཚལ་བ་དང་། གཞན་དོན་འཕྲིན་ལས་ཕུན་སུམ་ཚོགས་པ་ལ་ཕྱག་འཚལ། འོ་ཐུགས་རྗེ། ས་བཅད་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཤོག་ཨ། ས་བཅད་གཡུར་བཞག་ཚིག་སྐམ་པོ་སྐམ་པོ་ཟེར་ནས་མ་ཚད་ཚིག་རང་ལ་འཐམས་བསྡད་ནས་ཨ་ནི་གོ་བ་རྒྱ་ཆེན་པོ་དེ་ཡིན་གྱི་མ་རེད།